ཁྱེད་ངས་མ་ཆགས་ཤེས་རིན་པོ་ཆེ་ནས་སྣོན་པ་མང་པོ་ཞིག་བརྒྱབ་སོང་། ཁྱེད་རང་འདྲ་བའི་ལམ་དང་ཆགས་པ་ཐོག་ངས་འདི་རུ་བཟོས་ཟིན་པ་མང་པོ་རིན་པོ་ཆེ་བརྒྱབ་རེད། ང་ནི་ཁྱེད་ནས་ལམ་དང་བརྒྱབ་རེད། རིན་པོ་ཆེ་ལས་དང་དེ་མ་བསྐོར་ཞིག་ཟེར་བ་བཟོ་འདི་ཐ་བ་བརྒྱབ་དེ་ངའི་ངོ་ཚ་བ། དེ་རྗེས་མ་ནི་ཁྱེད་འདྲ་བྱས་ལ་ང་འདི་མ་བྱས་སུ་ཡོད། དེ་ནས་འགྲོ་བ་ཞིག་རིན་པོ་ཆེ་བརྒྱབ་རེད་ཙང་དེ་ཕྱི་ལ་ཡར་སེང་གེ་སྦྱོར་བཏང་དང་དེ་ནས་བཟོས། མདའ་འོང་པར་འགྲོ་བའི་ཐབས་སོང་ད་ག་ཚོད་འདུག་ཟེར་བ་དེ་ནས་མ་མདའ་ཡང་མ་མདའ་མ་མདའ་ཡང་སྐྱེ་བ་གཅིག་ནས་ག་ཚོད་འདུག་སྐྱེ་བ་བཟང་པོ་ཅིག་རེད་ཚར་ན་དེ་རྫོགས་བྱང་སོང་ཡོད། ཡི་དམ་རྗེ་འདི་པོ་དབང་ཞུས་ནས་དམྱལ་བ་སྐྱེ་མེད་ཅེས་བསམ་པ་ཟེར་ནས་བཀའ་བཀྱོན་ཡོད་གསུངས། ཁ་ཤས་ད་སྔགས་དབང་མ་ཞུ་དམྱལ་བ་སྐྱེ་རུ་བ་ལ་ཧུར་ཐག་བཅད་འདུག་ད་ཁ་ཤས་ང་གྲྭ་བ་ལོག་རོགས་ཨ་ནི་ལོག་རེད་མ་འཇུག་ཟེར་བྱས་ཡོད་ཡོད་ཁུག་ད་གལ་སྲིད་ལོག་པ་ཡིན་ནས་དེ་མ་དེ་མ་དམྱལ་བ་དུ་འདུག་གོ་དམྱལ་བ་དུ་ཐག་ཆོད་སང་ཆོད་ལེ་ཡོད། དེ་ཁ་ཚོན་དེ་ཁོ་རང་སོང་རེད། ཙན་དན་དེ་ཁོ་རང་སོང་རེད། ཁོང་གོ་སྤྱང་པ་ཁ་ཡི་མེ་ཏོག་སྙིང་རྗེ་མེ་ཏོག་ཕལ་པ་ཞིག་དང་འདྲ་འདྲ་མེད། ག་ལེ་ངས་ནི་ཉིན་དེ་ཚུལ་ཁྲིམས་ཆེ་བ་དང་སྐྱེ་བོ་ཕལ་པ་ཞིག་དང་འདྲ་འདྲ་མེད། ངའི་ཉིན་དེ་ཅུང་ཆེ་བ་ཞིག་ཡིན་ནའི་སྐྱེ་བོ་ཕལ་པ་ཞིག་དང་འདྲ་འདྲ་ཡོད་མ་རེད། མེ་ཏོག་སྤྱང་པ་ཁ་དེ་མེ་ཏོག་ཕལ་པ་དེ་མེ་ཏོག་ཕལ་པ་གཞན་དག་ལ་འདྲ་འདྲ་ཡོད་མ་རེད། དེ་སྤྱང་པ་ཁ་ཚོ་མེ་ཏོག་དེ་མེ་ཏོག་གཞན་དག་ལ་འདྲ་འདྲ་ཡོད་མ་རེད། མེ་ཏོག་གཞན་དག་དེ་འདྲ་འདྲ་ཡིན་ན་ཙང་ཙང་འགྲོ་ཉིན་དུ་ཐག་པ་བུ་ལེར་བ་ཙང་ཁ་དེ་ཉིན་ན་མེད་པ་དེ་གང་ན་ཡང་སྐྱེ་ཡོང་ན་ཙང་ང་འདུག་བ་ཆོས་དེ་ཡང་སྟོན་པ་འདུག་བ། ཁོ་ག་སྐད་བཞག་ནས་ཁོ་ནང་སང་སྐམ་འདུག་མི་འདུག་དང་ནས་སྐམ་པ་ར་བ་སྤྱང་པ་ཁ་ཡི་མེ་ཏོག་སྙིང་རྗེ་མེ་ཏོག་ཕལ་པ་ཞིག་ལ་འདྲ་འདྲ་མེད་སོང་། དེ་ན་དབང་གིས་ཞུས་པ་ཡིན་ནའི་ད་ཞུས་ནས་ཞུས་ཚར་བ། ད་དངོས་གནས་ད་ཡི་དམ་འདི་ལྟ་བུ་ཉམས་ལེན་བྱེད་ཐུབ་ན་ད་དམ་ཚིག་མ་གཏོགས་དམྱལ་བ་སྐྱེ་ནས་ད་ཚོད་མེད་ཀྱང་འདུག་ཁོང་ཚོ་ལ་རྩ་ས་ཡོད་རེད་གསུངས་པ་ད་ད་མི་འདུག་ད་རང་ད་དེ་སོང་ད་དབང་ནི་ཞུས་ཚར། དམ་ཚིག་ཕར་ཚུར་ནས་གསུངས་ཚུར་མ་ད་ཡི་དམ་འདི་ལ་ཉམས་ལེན་བྱེད་དམྱལ་བ་སྐྱེ་ནས་སྐྱེ་བསམ་ནས། ད་བློ་ཁོག་སོ་སོ་ཁ་བ་ཁ་མི་ཁ་ཤས་ཡི་སྤྲང་ཐག་ཁ་ཡོང་དེ་གའི་དམྱལ་བ་འགྲོ་ཆོག་ཡིན་ཁ་ད་ལྕགས་ལ་ཚུར་ཁ་ནི་རང་ཚེ། དེ་བ་དེ་ལྟ་ཁོག་ཡོད་སོང་བ་ད། མ་འོངས་པར་གསང་སྔགས་ཡང་ཡོད་མ་རེད། ད་ལྟ་ང་རང་ཚོ་སུ་གསང་སྔགས་ཚུན་དུ་བཀོད་དུ་ཡོད། བླ་མེད་ཚུན་དུ་ཤམ་བྷ་ལ་ཅིག་ནས་སོང་། གསང་སྔགས་བསྟན་པ་མ་འོངས་པར་ཤུགས་ཀྱིས་ངས་དང་པོ་དེ་གསང་སྔགས་བསྟན་པ་ཕྱི་དར་དེ་ཤམ་བྷ་ལ་ཤམ་བྷ་ལ་དེ་འདི་པ་ལ་བཟོས་བྱས་པ་ལ། ང་ཚོ་ད་ལྟ་རྒྱལ་བ་དམ་པའི་དམག་མི་བྱེད་པ་ལ་ད་ཤམ་བྷ་ལ་ཡོད་མ་ཡིན་གྱི་ན་ཐག་མ་རེད། ཁོང་ཚུན་དུ་བཀོད་དུ་ཤམ་བྷ་ལ་ལ་མི་ནས་བྱ། ད་ད་ལྟ་འདི་རིག་འཛིན་རྒྱལ་པོ་དེ་ལོ་ནས་700་ཙམ་གྱི་མཚམས་ཟིན་ན་ཨ་ནི། དེ་ལོ་700་ཙམ་ད་ལོ་700་ནས་ཞེ་230་ཕྱིན་གྱི་རེད། འདི་ཞིག་ཕྱིན་གྱི་རེད། ད་ལོ་230་གི་ཚོར་ཡ་དེ་དུམ་བུ་ཡ་ནི་འཛམ་བུ་གླིང་འདི་ཁ་ཚོ་བ་ལ་ཕྱིན། དེ་ཏུ་གི་སང་ལ་ཡང་ཁ་ཡི་རྒྱལ་པོ་ཁ་སང་ལ་རྒྱལ་པོ་ཁ་ཚོའི་རྒྱལ་པོ་འདི། དེ་འཛམ་བུ་གླིང་ཚང་མ་ལ་དབང་དུ་འདུས། འདིའི་རྗེས་ལ་ཡ་ཨ་ནི་ད་ག་ཚོད་རེད། ད་འཛམ་བུ་གླིང་ཁོ་རང་ད་ལྟ་རྒྱལ་ཁབ་ཚང་མ་དབང་དུ་བསྡུས་ཡོད་བསམ་ན་ང་རྒྱལ་གྱི་རེད། ད་དུང་ལ་ཡི་གེ་རྒྱལ་ཁབ་ཞིག་ཅིག་ཤམ་བྷ་ལ་སོང་། ཅིག་ཤམ་བྷ་ལ་ལ་དམག་རྒྱག་ཅིག་དེ་ནས་ཁྱེད་རང་དམག་རྒྱབ་དེ་འཛམ་བུ་གླིང་ལ་ཡང་ས་ཆ་ནང་གི་ས་ཡོམ་ནང་གི་དུས་དེ་ལ་ད་ང་མ་ཚང་གྲོང་དང་གྲོང་གི་དེ་སྤོ་བ་དཔོན་པོ་དེ་ཆེ་བ་ཆེ་བ་དེ་གླང་པོ་ཆེ་བ་ས་ཡི་གླང་པོ་ཆེ་བ་དུས་ད་ཡེ་དང་དེ་བས་ལྟ་ནང་དུས་ཞེས་དམག་ནང་འཛམ་བུ་གླིང་གི་ཤམ་བྷ་ལ་ལ་འགྲོ་བ་དེ་དུས་ང་ལ་སྐྱེས་ན་སྐྱེས་ན་སྐྱེ་རོགས་བྱས་ན་རིགས་སྐྱེ་རོགས་བྱས་ན་ཚང་མ་སངས་རྒྱས་ཀྱི་བསྟན་པ་བཞག་སྟེ་སྲོག་ལ་བཏང་བྱས་པ་དེ་ཚང་བསྟན་པ་ཇི་ལྟར་ཤམ་བྷ་ལ་ལ་ཡོད་རེད་པ། དེ་མ་ཁ་ཤས་ལ་ཡིན་དགོས་རེད་པ། དེ་མ་གཏོགས་ཡིན་མ་བྱ་དེ་འདྲ་ཚང་མ་ལ་གསང་སྔགས་ཡོད་མ་རེད། སངས་རྒྱས་སྟོང་དང་ཉི་མ་ལ་གསང་སྔགས་མེད་པ་ཁ་ཤས་ཟེར་བ་དེ། དེ་མ་སངས་རྒྱས་ཀྱི་འཇམ་དཔལ་དབྱངས་ཀྱིས་ཁོང་ཚོ་གི་སངས་རྒྱས་ལ་སངས་རྒྱས་ལ་སྔགས་ཀྱི་ཡོད་ན་མེད་ན་རེ་བ་རྒྱག་གི་རེད། དེ་ར་མི་རེད། སངས་རྒྱས་ལ་སངས་རྒྱས་ལ་རེ་བ་རྒྱག་གི་རེད། ལུང་གི་ཟིན་མ་ཆོག་ལུང་གི་ཡོད་མ་རེད། རེ་བ་རྒྱག་གི་རེད། དེ་དང་སངས་རྒྱས་ལས་ཀྱང་དཀོན་པ་སངས་རྒྱས་ཆོས་ཚོགས་ཐུབ་པ་འདིའི་ཀུན་ཏུ་ང་རང་གི་སྔགས་ལ་ཡང་འབུར་དུ་ཞིག་བྱུང་བ་དེ། གདུལ་བྱ་མ་ནས་སྐྱེ་བ་ན་ཡང་དེ་དང་སོང་སེམས་ཅན་ནང་ན་ཡང་གསལ་བྱེད་གསང་སྔགས་དང་སྔགས་དང་འཛམ་བུ། སངས་རྒྱས་དངོས་སུ་མཇལ་ཐུབ་པའི་གོ་སྐབས་དེ་མ་བྱུང་བ་དེ་ནི་སྔགས་ཙམ་དང་དུ་མཛད་པ་དེ་ཧ་ཅང་སྐལ་བ་བཟང་པོ་ཡིན་པ་རེད། སངས་རྒྱས་རང་གནས་ན་ཕ་ཡུལ་དུ་མཛད་པ་དེ་ལས་ཡི་དམ་གྱི་ལས་ཀྱི་ཚད་གཞན་ཡོད་པ་མཇལ་ཡོད་མ་རེད། ད་ལྟ་གཙོ་བོ་བདག་ཙམ་དང་མི་དགེ་བཅུ་ཚད་མེད་ལྔ་དུ་མཇལ་བ་རེད་མ་གཏོགས་ཅིག་གིས་དོན་དག་གི་ཚུལ་ངོ་རང་ལ་མཇལ་ཡོད་མ་རེད། དེ་ཡིན་ན་ཇི་སྲིད་ག་སོང་ཁ་སང་གི་ལ་སོགས་ཡོད། དེ་བཞིན་འཇམ་དཔལ་དབྱངས་ལ་འདི་བཤད་ཀྱི་ཡོད་མ། ག་སོང་བ་ཅིག་གིས་ཐོག་ཆེན་མ་ལྔ་བརྒྱ་སུམ་མ་སྐོར་དུ་ཚུར་འཇམ་དཔལ་དབྱངས་ཀྱི་ཐུབ་པ་ཆེན་པོའི་ཆོས་དང་དམྱལ་བ་དང་། འཇམ་དཔལ་དབྱངས་ལ་སངས་རྒྱས་འཇམ་དཔལ་བྱང་ཆུབ་སེམས་དཔའ་འཇམ་དཔལ་ཐབས་མ་ཐོབ་པ་བྱས། ག་རེ་བྱས་སོང་། ངས་ཆོས་འདི་འདྲ་ཞིག་ལ་ཡང་ཅིག་ས་ལ་བྲིས། ཉིན་མཚན་ཞུ་བ་དང་ཆུ་ཉལ་དང་འགྲོ་བ་ལ་བཀོད་ཐུབ་པ་ཡོད། འཇམ་དཔལ་ལ་སུ་ཕེབས་ཚང་མ་དམྱལ་བ་དང་། མ་རེད་ཟེར་རྒྱུ་ཞིག་ལྟེ་བ་ལ་འཇམ་དཔལ་དབྱངས་ཐག་ཚོད་ལ་ཡོད། ཁོ་དམྱལ་བ་དང་ནམ་མཁའ་ཐུབ་པ་ཞིག་ཆོས་ཡོད་སོང་། སངས་རྒྱས་ལ་ཕར་འགྱོ་གི་ཡོད་སོང་། དེ་ལྟར་བྱང་ཆུབ་སེམས་དཔའ་འཇམ་དཔལ་ལ་ཆོས་དེ་དམྱལ་བ་འགྱོ་བ་དེ་དམྱལ་བ་བསམ་ན་དུ་བྱས་པ་ཡིན་གྱི་མ་རེད། ཡིན་ནའི་སངས་རྒྱས་པ་ལ་འགྱོ་གི་ཡོང་གི་རེད། འཁོར་བ་ཐག་གིས་ཐུང་གི་རེད། དེ་ནས་ང་ཚོ་འཁོར་བ་ཐག་ཐུང་བ་ལ་དཀའ་ལས་ཁག་པོ་རེད། ཡི་དམ་འདི་ཉམས་སུ་བླངས་ནས་དམྱལ་བ་སྐྱེས་ནས་འཁོར་བ་ཐག་ཐུང་རྒྱུ་བ་རེད། ང་ཚོ་སྐལ་བ་བཟང་པོ་རེད། དེ་ནས་འཁོར་བ་ཐག་ཐུང་ཡོད་མ་རེད། མེད་སོང་། དེ་ནས་འཁོར་བ་ཐག་མེད་སོང་། བརྩོན་འགྲུས་ཀྱི་སྟོབས་སྐྱེས་ན་ནི་ད་བརྩོན་འགྲུས་ཀྱི་སྟོབས་སྐྱེས་ན་ནི་འཁོར་བ་དེ་ནི་སྟོབས་འཁོར་བ་སྐྱེ་དགོས་རེད། དེ་འདྲ་ད་ལྟ་ང་རང་བརྩོན་འགྲུས་སྟོབས་སྐྱེ་ཐུབ་མ་དགོས། བརྩོན་འགྲུས་ཀྱི་སྟོབས་སྐྱེས་ན་འཁོར་བ་ཐག་ཐུང་བྱ་ཡོད། བརྩོན་འགྲུས་ཀྱི་སྟོབས་མ་སྐྱེས་ན་འཁོར་བ་ཐག་ཐུང་བྱ་མེད་ཟེར་རེད། ང་ཚོ་ཡི་དམ་འདི་ཉམས་ལེན་སྔགས་བླ་མ་ཉམས་ལེན་བྱ་སོང་ན་ཐག་ཐུང་ཞིག་རེད། མ་འདྲ་སྐྱེ་བ་བཅུ་དྲུག་སྐྱེས་ནས་ཡར་སོང་བའི་གོམ་པ་ལེགས་རེད། སྐལ་བ་བཟང་པོ་ཞིག་རེད། ད་ཕན་ཆད་འཁོར་བ་ཐག་ཐུང་བྱེད་མ་ཐུབ་པ། བ་ཆོས་ཟིན་རེད། མ་བྱ་ཡིན་ཙང་ཏེ་སྔགས་སུ་ཁུ་ཁྲག་དྲང་བ་དང་སྔགས། དོན་དག་ཇི་ལྟར་མ་ཤེས་ན་སྔགས་རིགས་ཀྱིན་གྱི་རེད་བ། དད་པ་སྒོམ། དད་པ་ལྡོག་ཏུ་མེད་པ་བྱེད། དད་པ་ལྡོག་ཏུ་མེད་ན་ཕལ་ཆེར་ཡིན་ཏེ། མི་རྒྱུ་ཀུན་ཏུ་བྱས་ན་མི་རྒྱུ་ཡིན་ཟེར་བ། ཡི་གེ་གཙང་མ་ཐུགས་ནང་ནས། ཆོས་རྒྱལ་ཚོའི་ཁྲིམས་ནང་ཡང་མི་རྒྱུ་ཀུན་ཏུ་བྱས་ན་ཕལ་ཆེར་མི་རྒྱུ་ཡིན། དད་པ་ལྡོག་ཏུ་མེད་ན་ཕལ་ཆེར་ཡིན། དད་པ་ལྡོག་ཏུ་མེད་པའི་སྒང་ནས་ཨ་ནི་གང་ཡི་དམ་དེ་སྒོམ་སྔགས་གང་ནས་སོང་། དད་པ་དེ་ཡག་ཤོས་རེད། དད་པ་དེ་ཡོད་ན་ལྷག་པར་དུ་ལྷ་དང་བླ་མ་གཉིས་དང་། ཡི་དམ་དེ་རང་གི་བླ་མའི་ངོ་བོ་བལྟས་ཏེ་དེ་ལ་དད་པ་ཡོད་ན་དད་པ་ཡག་ཤོས་རེད། དེ་ནས་ཨང་དང་པོ་དེ་རེད་དད་པ། ས་བོན་རེད། དད་པ་སྔོན་འགྲོ་མ་དང་བཅས་པ་ནི་མི་རབས་ཀྱི་གསུང་གི་དུས་ལ་དད་པའི་ཚོར་བ་ལ་བརྟེན་ཞིང་། དད་པ་མེད་པའི་མི་རྣམས་ལ་དཀར་པོའི་རྣམ་པར་མ་སྐྱེས་པའི་ས་བོན་མེད་པའི་ཁུག་ལ་མྱུ་གུ་དངོས་པོ་ཞིག་ཡིན། བླ་མ་ཡོད་ན་དད་པའི་དད་པ་མེད་ན་དེ་ས་བོན་རྒྱུ་དེ་ཡ་ཡོད། ཅིག་བྱས་ན་ཡོད་རེད་བ། ཡོད་པ་ལྟ་ན་ནག་པོ་གཅིག་གི་དེ་མ་ཞིག་ཏུ་འགྱུར་ཡོང་ཡ་མི་འདུག་བ། ད་ཅིག་འཇམ་ཁ་ཅིག་གི་མ་རེད། སྐྱེས་ནས་ནག་པོ་གཅིག་གི་འདུག་བ། དུ་བ་ཅིག་དུ་བ་ནག་པོ་ཡོད་མ་ཐག་སྐྱེ་ཡ་མི་འདུག་བ། ཁོ་ཚོ་རེད། དད་པ་ལྡོག་ཏུ་མེད་པའི་གང་ཟག་ཨ་ནི་ད་ཇི་ལྟར་ཇི་ལྟར་བྱ་སོང་མ་བྱུང་ཡོད། སྔགས་དང་འདུག་བ། ཨ་ན་བླུན་པོའི་དད་པ་ཚོ། ཨ་ན། དེ་ཚོ་ཁྱེད་རའི་གོ་བར་ཆོད་དགོས་རེད། ཨ་ཅེ་རྟོགས་པ་དེ་ཡར་ལས་མ་ལས་མར་ལས་མི་ཁ་ལས་བ་ཨོ་དེ་སེམས་ཁ་དར་དགོས་སེམས་མི་གི་བླུན་པོ་ན་ཞིག་དད་པ་གཅིག་དེ་དང་ལས་མ་ཚུད། མཁས་པ་ཞིག་གི་གྲོགས་པོ་ཚ་ཚང་ཡང་མ་ཚུད་དེ་བ་ཅེ་ནས་མ་ཟ་ཡ་ཉེན་ཁ་ཞིག་ཡོད། དེ་ན་གཙོ་བོ་གཙོ་བོ་ང་ཚོ་ལྷ་དང་བླ་མ་ལ་དད་པ་ལ་རག་ལས་རག་ཅིག་ཨ་ནི་དེ་གང་དེ་ཤེས་རབ་ཡོད་ན་ཡག་པོ་རེད། ཤེས་རབ་མེད་ན་དད་པ་དེ་ཡག་ཤོས་རེད། ཤེས་རབ་ཡོད་ན་དད་པ་མེད་ན་ཕན་ཐོགས་ཡོད་མ་རེད། སུ་ལ་ཡོད་མི་ཤེས་ཀྱི་ཤེས་རབ་ཞིག་ཚོད་མེད་རུང་། དད་པ་ཡོད་པའི་སྒང་ནས་ཤེས་རབ་ཟེར་ན་འདི་ཡག་ཤོས་རེད། སོ་སོའི་ད་གང་དོན་འདི་ཉམས་ལེན་ག་རེ་བྱེད་ཡིན་ན་མ་གཞི་གསང་ཞིང་དད་པའི་སྒོ་ནས་བྱེད་དགོས་རེད། གསང་སྔགས་མཚམས་ཐག་མ་ཆད་པ་བྱེད། ས་ཆ་དུ་བྱས་ལ་དང་པོ་སྨྱུག་མའི་ཆོ་ག་བྱེད། དེ་ནས་དཀར་ཆས་ཀྱི་མཚམས་བརྒྱབ། ད་གསང་སྔགས་མཚམས་ཐག་བྱུང་རྟོགས་པ་སྐྱེ་གི་ཡོད་རེད། དེ་ནས་གཞན་དག་ཚོ་ག་སོང་། དེ་ཚོ་གསང་སྔགས་མཚམས་ཐག་བྱུང་ན་རྟོགས་པ་སྐྱེ་ལ་དཀའ་ལས་ཐག་རིང་དུ་འགྲོ། མི་ས་ཆའི་དང་པོ་མི་ས་ཆ་མ་རེད། སྨྱུག་མ་རེད་བ། སྨྱུག་མ་བྱས་ནི་དཀར་ཆས་ཀྱི་མཚམས་བརྒྱབ། ང་ཚོ་འདི་ས་མཚམས་ག་རེ་བྱ་ཡོད་རེད་བསམ། དཀར་ཆས་མཚམས་བརྒྱབ་འདུག་བ། འདི་ཚོ་གསང་སྔགས་མཚམས་ཐག་གསང་སྔགས་མཚམས་ཐག་བྱས་ཡིན། ང་བོད་ཡུལ་ལ་མི་རྣལ་འབྱོར་མ་ཐག་འདུག་བ། རྣལ་འབྱོར་མ་མཚམས་ཐག་བྱས་བ། མི་ཡི་ཟ་ཁང་ཞིག་ལ་ཡང་ཐེབས་འགྲོ་བ་ཡིན་ནམ། ཨ་ན་བུ་མ་རེད་ད་རེད། ཟ་ཁང་ཆེན་པོ་ལ་ཐེབས་འགྲོ་ནས་ཀྱང་། དགོན་པ་ཡང་ཐེབས་ནས་ཀྱང་ཐེབས། དེ་སོང་ཙང་ང་ཚོ་ཨ་མདོ་ནས་འདི་ན་གོ་རྒྱུ་རེད། བས་ཞིག་དལ་ཡོད་པ་རེད་ཟེར། སང་ཞིག་དལ་ཡོད་པ་རེད། མ་ཎི་གསང་སྒྲོག་ཟེར་ཚེ་སང་ང་ཚོ་ཡང་ནི་ད་ཇི་མ་ནས་ཡང་སྔགས་རེ་དེ་བས་པ་གྲྭ་བ་མ་ཎི་གསང་སྒྲོག་ཟེར་ནས་རྟོགས་པ་ཅིག་ཁ་ལས་ཁ་བ་མ་ཎི་གསང་སྒྲོག་བྱ་རེད། མ་ཎི་གསང་སྒྲོག་དེ་རྣལ་འབྱོར་པ་ཉམས་ལེན་གཙོ་བོ་ལ་ཡར་ཐ་མ་ཞིག་དེ་ལས་འགྲོ་ཐོག་ནས་གཡོན་པའི་ཁུར་ཚོས་ཉིན་ཉིན་གཙོ་བོ་ལག་མཐིལ་དུ་ཕྱིན། ལག་མཐིལ་དུ་གཙོ་བོ་རེད། ལག་པ་ལྷ་བསྐྱེད། མཛུབ་གུ་ལྷ་བསྐྱེད། འདི་ཚོ་ཚོ་གཟུགས་པ་ཁོ་ཚོ་དེ་ག་ཟེར་འགྲོ་ནན་ཏན་ལ་སོང་བ། ལག་མཐིལ་དང་ཟས་སྤྱོད་ཀྱི་གཉིས་ཡོད་རེད། ལག་པ་ཆུ་བ་དབང་བསྐུར་བ་སོང་བ། དེ་ཚོ་དུམ་ཚིགས་ནང་ནས་ལག་པ་ཆུ་བ་དབང་བསྐུར་བ་སོང་། དབང་བསྐུར་བ་དེ་ཚོ་དབང་བསྐུར་སོང་། བླ་མའི་དབང་དང་རྣལ་འབྱོར་མའི་དབང་དང་། ལག་པ་ཆུ་བའི་སོང་ནས་དེ་ཟས་སྤྱོད་ལག་མཆོད་ཟེར་གྱི་ཡོད་རེད། དེ་ནང་ཁ་ལག་ཟ་དུས་དང་མཛུབ་གུ་ལ་ཆོས་ཀྱི་ལག་མཆོད་གཅིག་དེ་ནས་ཡང་ཟས་སྤྱོད་ཟེར་ཟས་ལ་ཡ་གི་ཨ་ཧོ་ཟེར་ཁ་ཏོ་སྐྱོན་ཅན་དུ་ཟས་ལ་ཡང་སྐྱོན་ཅན་རྣལ་འབྱོར་མ་གཅིག་ཟེར་ཟས་གཅིག་ལ་དུས་སུ་ལོངས་སྤྱོད་གཅིག་ཟས་སྤྱོད་ལག་མཆོད་གཉིས་སུ་རྣལ་འབྱོར་མ་ཡང་གཅིག་པ་ནས་ལས་དོན་ལ་ཡོད་རེད། རྣལ་འབྱོར་མ་ལས་དོན་ནང་ལ་ཡོད་དུས་ཟས་ཡོད་རེད། དུས་ཟས་པ་དག་པ་ཡོད་དུས་ཁ་ཆུ་ཚོད་11་མ་གཏོགས་ཡོད་རེད། དེ་ནས་ཀྱི་རྣལ་འབྱོར་མ་གཏུམ་པོ་ཡོད་རེད། དེ་ནས་ཀྱི་དེ་ནས་འདི་ག་ལ་བསླབ་བྱ་ཡོད་རེད། གོས་ཐག་གི་གཏུམ་པོ་ཡོད་རེད། དེ་ནས་འདི་སྙན་པའི་གཏོང་ཡག་དེ་སྙན་པའི་ཁ་ཚ་སྙན་པའི་སྙན་ཡིག་དེ་ཡོད་རེད། དེ་ནས་སྙན་པའི་འདོན་སྐོར་ཡོད་རེད། དེ་ནས་ཨ་ནི་བྱང་ཆུབ་གཉིས་ཡོད་རེད། བྱང་ཆུབ་འགྲོ་སོང་ཨ་ཅང་བྱ་དང་། ཨ་ནི་བསྟོད་པ་བརྒྱད་པ་དངོས་གྲུབ་སྙིང་པོ་གསུམ་ཡོད་རེད། དེ་ནས་ཤིན་ཏུ་གསང་བའི་མགུར་དབྱངས་ཟེར་གྱི་ཡོད་རེད། ཁོག་སྐོར་ལ་ཤིན་ཏུ་གསང་བའི་མགུར་དབྱངས་བཏང་། བསྟོད་པའི་མགོ་ལ་དངོས་གྲུབ་སྙིང་པོ་བཏང་། མི་རིགས་ཡ་རྐང་རྗེས་ཀྱི་ཐད་དུ་ཡ་ཤིན་ཏུ་གསང་བའི་མགུར་དབྱངས་ཟེར་གྱི་བཏང་གི་ཡོད་རེད། ཁོ་དེ་ཚོ་གང་ག་ཕྱི་ན་ཡོད་རེད། དམ་རྫས་བདུན་ལ་བླ་མའི་སྤྱན་སྔར་གང་ག་ཕྱི་ན་ཡོད་རེད། ལས་ཚོགས་གཅིག་ཏུ་ཡ་གཉིས་གོམ་པ་དེ་འདྲས་བཞི་བྱས་ནས། སོ་སོ་ཁ་ཤས་ཡང་ཕོ་ཏི་ཕོ་ཏི་རྒྱབ་ནས་ཡག་རེད་ཡང་མེད་ཡོད་ཡག་རེད་བ། དེ་ཚོ་ཉམས་ལེན་བྱེད་པ་དཔེ་ཆ་ཆ་ཚང་ཡང་མེད་ཧོ། ང་ཐུག་པ་ཐུག་ང་ཚད་ལ་ཐོ་བར་བ་ཞིག་ན་རྒྱུ་རེད། ཉམས་འདི་བྱེད་དུས་ཙང་འདི་མི་ལ་འདྲ་ཞིག་གིས་མ་ཚང་ན་ཁོང་ཟས་སྤྱོད་ལག་སྤྱོད་འདི་ག་ཚད་དུ་མ་འདས་ཅིག་བསྟེན་དགོས་བྱུང་། གཡོན་པའི་དཀོན་མཆོག་གསུམ་གྱི་རྩ་ཆེ་ཤོས་གཅིག་རེད། མི་ཟ་ཙམ་ཡང་ལག་པ་གཡོན་པ་དང་། ནང་ཁ་འཛུལ་རྐང་པ་གཡོན་པ་ངན་ལ་བྱེད། གཡོན་པའི་དཀོན་མཆོག་ཡིན་བསམ་པ་བྱེད། མི་མི་འདུག་ན་མཆོད་རྟེན་འགྲོ་བ་ལས་མི་མེད་ན་ཁོ་ར་ཡོང་སྒོ་རྒྱག་ཡིན་ན་དཀོན་མཆོག་མི་ཡོད་ས་རྒྱག་ན་ཁོ་བོན་པོ་རེད་ཟེར་ཡིན། ཨ་ནི་བོན་པོ་རེད་བ་ཚོ་ཡིན་ན་ཁོ་རྒྱག་ན། ང་མི་ཚ་ཚང་ག་ར་བ་ཚོ་ཐེབས། གཡོན་ནས་ཟ་ཞིང་གཡོན་ནས་གཏམ་ཞིང་གཡོན་ནས་ཟ། ཁ་ལག་གི་དུས་ན་ལག་པ་གཡོན་མ་གཉིས་རེད་འདུག་ཁ་ཤས་ལག་པ་གཡོན་མ་དེ་ཁེར་སང་རེད། ལག་པ་ཟ་རིག་གི་ཐང་དེ་ག་དུས་ཡིན་ན་ལག་པ་གཡོན་མ་དེ་བྱེད་ར། འདི་གི་དུས་ན་གཡོན་མ་དེ་དེ་ཡང་ཁེར་སང་རེད། ད་དོན་རང་གི་པ་ལ་གི་ལ་གི་བྱས་ཙང་ཡིན། ག་དུས་ཙང་ལག་པ་ཅང་ད་ཁོ་ར། ད་དེ་ནས་ད་དང་གི་ག་ར་བ། ཕྱི་ནང་དག་པའི་སྣང་བ་འཆར་ཤོག་ཟེར་གི་རེད། ཡོད་ཚུལ་པོ་དེ་ཁ་ཐུག་མི་འདུག་ད་སོང་རེད། འགྲོ་བ་ཐེབས་པ་ནང་གི་དེ་འདྲ་ཁོང་ཚིག་གི་མ་ཡིན་ཡོད་ལས་རེད། རྨི་ལམ་ནང་གི་ཚིག་ནག་པོ་ལས་རེད། ལས་མ་རེད། ཕྱི་ནང་དག་པའི་སྣང་བ་ཞིག་ཏུ་ཙང་ང་རང་ཚོ་སྣང་གཅིག་མ་ལོ་དག་སྣང་རྐྱང་རྐྱང་བཤད་པ་རེད། རེད་པ། ང་རང་སྣང་ཡག་ལ་ཡ་ནམ་རྒྱུན་སྣང་ཡག་དེ་མ་དག་པ་རྐྱང་རྐྱང་རེད་པ། ཕྱི་ནང་དག་པའི་སྣང་བ་འཆར་བར་ཤོག་དག་སྣང་དེ་ག་ལས་ཁ་བར་ང་ཚོ་ཚོ་སྣང་དེ། ཕྱི་ནང་དག་པའི་སྣང་བ་འཆར་བར་ཤོག་དང་པོ་ནས་སྟོང་སྦྱང་ཡག་པོ་བྱས། དེ་རུ་ཉི་མ་ཡིད་ཆེས་ནས་ནི་འཛིན་པ་དེ་སྐྱེས་སོ། དང་པོ་ནས་ས་བོན་དེ་སྟོང་པ་ཉིད་གོ་བ་ཡོད་ན། དེ་ནས་ཅིག་དག་སྣང་ཆགས་ལ་ལ་ཡོད། དང་པོ་ནས་དེ་ཤུགས་ཆེན་པོ་མེད་ན་དེ་བདེན་འཛིན་གྱི་ཤུགས་ཆེ་ཆེ། བདེན་འཛིན་གྱི་ཤུགས་ཆེ་ཆེ། བདེན་འཛིན་དབང་གི་བག་ཆགས་དབང་གིས་ཁོ། མ་རིག་པའི་དབང་གིས་ཨ་ནི་ཁོ། ཁ་ཅིག་ཚིག་གི་ལས་བསགས་པ། ཕུགས་ཕུགས་ཚིག་གི་ལས་བསགས་པ། ང་རང་ཚོ་ད་སོ་སོའི་སྐྱེ་བོ་གི་ས་ཅི་གང་ཡིན་ན་ད་ཐུང་ཆུ་ལ་ཡང་སེམས་ཅན་གྱི་སྐྱེ་བ་ལ་མ་རིག་པ་སླེབས་པའི་སྐབས་དེར། ཀུན་གཞི་ཡིན་པས་ཁྱབ་ཟེར། འཕགས་པ་མཉམ་གཞག་ཡེ་ཤེས་མ་གཏོགས་མཉམ་གཞག་ཡེ་ཤེས་མ་གཏོགས་དེ་མ་ཡིན་པའི་སྐྱེ་བ་གང་ཀུན་གཞི་གིས་ཁྱབ་ཟེར་ཐུང་ཆུ་ལ། ག་རེ་ཟེར་ན་མ་རིག་པ་སླེབས་ཡོད་རེད། དེ་ན་མ་རིག་པ་མ་སླེབས་པ་ཟེར་སྟོང་པའི་ངང་ནས་སྟོང་ཉིད་ཡག་པོ་ཞིག་སྐྱེས་ཡོད་ན། སྟོང་པའི་ངང་ནས་སྟོང་ཉིད་ལྷག་ལྷག་ཡི་དོན་ཞིག་ཡག་པོ་ཞིག་ཤར་ཡོད་ན། ནི་དག་སྣང་སྦྱང་རྒྱུ་དེ་ལས་སླ། ཁོ་དོན་ཀུན་མ་རིག་པ་དེ་ལས་ལྟ་རེད་བ། ངོ་མིན་པའི་སྒོ་ནས་བཤད་པ་འདི་དང་མ་རིག་པ་བར་ངོ་མིན་ཞིང་། མ་རིག་པ་ནང་དུ་ང་ཚོ་བུ་ཡོད་དུས། དང་པོ་ནས་ཕུག་ནས་ཚུགས་ཀྱི་ལས་འགྲོ་བ་ང་ཚོ་མ་རིག་པ་ལས་འགྲོ་བ་དེ་ཚོ་ད་ག་ག་ནང་ཡིན་ག་ལས་ཁག་པོ་རེད། ཚད་ཀྱི་ལས་ཀྱི་ཡོད་རེད། ཕུག་གི་ལས་ཀྱི་ཡོད་རེད། ད་མ་རང་རྒྱུད་མ་ད་དེ་ཕུག་གི་ཚད་ཀྱི་ཞོག་ཚད་ལ་ཡིན་མ་ཚད་ཀྱི་ཚུགས་མ་རེད། བློ་རྣལ་མའི་དབང་གིས་སྣང་བ་ཡིན་དུས་ཚད་ཀྱི་ཚུགས་མ་རེད། ཕུག་གི་ཚུགས་ཀྱི་ལས་འབྲས་དེ་ལ་ཡང་བློ་ཚད་མ་ཤར་རེད། ཕུག་གི་ཚུགས་ཀྱི་ལས་ནི་ཚུགས་ཀྱི་མ་ཡིན་ཟེར་རེད། ང་རང་ཚོ་ད་བློ་གང་ག་བློ་འཁྲུལ་བ་རེད། ཁོ་དོན་སྣང་ཡོད་རེད། བདེན་པ་གྲུབ་པ་སྣང་བ་ཡོད་རེད། སྣང་བ་ག་རེ་ཟེར་ན་ཁོ་རའི་ངོས་ནས་གྲུབ་བསྡད་པ་ཅང་ཅང་སྣང་གི་ཡོད་རེད། འོ་དེ་དོན་སྣང་ཟེར། ནི་དེ་ཡང་ནི་ཐ་མལ་པའི་རྣམ་པ་སྣང་ག་དེ་ཐ་མལ་སྣང་ཟེར། སྣང་བ་ནང་བཞིན་དེ་ནི་གཞན་སེམས་ཐ་མལ་སྣང་ཤེས་ཟེར། འོ་དེ་སྔགས་དང་བསྐྱེད་རིམ་གྱི་སྤང་བྱ་རེད། བསྐྱེད་རིམ་གྱི་སྤང་བྱ་ག་རེ་ཟེར་ན་ཐ་མལ་སྣང་ཤེས་རེད། རྫོགས་རིམ་གྱི་སྤང་བྱ་ག་རེ་ཟེར་ན། གང་སྣང་ཐམས་ཅད་བདེན་སྟོང་དུ་འཆར་བས་ན། གང་སྣང་ཐམས་ཅད་བདེན་སྟོང་དུ་འཆར་བས་ད་དྲི་བ་དེ་ཚོ། གཉིས་སྣང་འཁྲུལ་སྣང་དྲི་བ་དེ་ཚོ་དེ་ལྟར་རྫོགས་རིམ་གྱི། རྫོགས་རིམ་གྱི་ཁ་དྲི་བ་རེད། བསྐྱེད་རིམ་ནི་ག་རེ་ཐ་མལ་སྣང་ཤེས་དེ་རེད། ང་ཚོ་སྣང་མཆེད་ཐོབ་གསུམ་སྣང་བ་གང་ལ་བཀག་སོང་། སྣང་བ་བཀག་ལམ་པ་བཀག་ཤེས་པ་མ་གཞི་སྟོང་པ་ཉིད་སྣང་བ་བཀག་ཤེས་པ་བཀག་ཉེར་བསྡོགས་བཀག་ཐམས་ཅད་སྟོང་པ་དེ་ནི་ལྷ་གཅིག་ཏུ་དབང་། ཐམས་ཅད་སྟོང་པ་ལྷ་གཅིག་འོང་དུས་ཙང་ནི་གང་སྣང་ཐམས་ཅད་དེ། ཐམས་ཅད་གང་སྣང་ལྷ་གཅིག་དེ་ལ་ཨ་ནི་བདེ་བས་རྒྱན་བཏགས། བདེ་བས་སྟོང་པ་ཉིད་རྟོགས། བདེ་སྟོང་ཡེ་ཤེས་བཏགས། བདེ་སྟོང་གི་ཡེ་ཤེས་ང་རང་ཚོ་ད་སྨིན་མཚམས་མ་གཅིག་ཐོད་པ་གཅིག་གནས་ཚུལ་སྙིང་རྗེ་གཅིག་ཐམས་ཅད་ཐམས་ཅད་གནས་པའི་གཅིག་ཏུ་བདེ་སྟོང་གི་བར་སྦྱངས། ཕྱི་གསལ་ཆོས་ཐམས་ཅད་བདེ་སྟོང་གི་བར་སྦྱངས། འཁོར་ལོ་སྡོམ་པ། འོ་དེ་མ་གཅིག་དེ་འདྲ་ཡིན་པས། ཚང་མ་ཡར་སྦུག་ཐག་རིང་པོ་ཞིག་བཏང་རྒྱུ་རེད། སྦུག་ཐག་རིང་པོ་ཞིག་མ་བཏང་ན་ག་ལ་ཁག་པོ། སྟོང་པ་ཉིད་ཟེར་མཁན་དེ་བསམ་བློ་སྦུག་ཐག་རིང་པོ་ཞིག་བཏང་དགོས་འདུག་བ། ནང་སང་རང་བཞིན་གྱིས་མ་གྲུབ་ཟེར་ན་ག་ལ་ཁག་པོ་རེད། ང་རང་བཞིན་གྱིས་གྲུབ་པ་མ་སྣང་རང་སྣང་རེད། སུས་ཟེར་བ་རེད་ཟེར་ན་མ་རིག་པས་ཟེར་བ་རེད། མ་རིག་པས་མ་རིག་པ་ཡིན་ཙང་ནི་ང་རང་ཚོ་བཀག་དེ་དུ་ཡོད་བཀག་ཙང་ནི་རིག་ཡ་ཡོད་མ་རེད། ང་ཚོ་དེ་ཡག་ཞིག་རིག་ཡ་ཡོད་མ་རེད། སུས་ཟེར་བ་རིག་ཡ་ཡོད་མ་རེད། དེ་སུས་ཟེར་བ་ཟེར་ན། མ་རིག་པས་དུ་ཡོད་བཀག་སོང་། རས་ནང་བ་མ་བཀབ་ནང་བཞིན་མུན་པ་འཐིབས་པ་ནང་བཞིན་མ་བཀབ་དང་། མུན་པས་དུ་ཆོག་གཏི་མུག་གིས་དུ་ཆོག་གཏི་མུག་ཀུན་རྫོབ་ཏུ་ཀུན་རྫོབ་ཏུ་གྱུར་པ་ལ། འོ་དེ་དོན་དམ་འོད་གསལ་འོད་གསལ་གྱི་བློ་དེ་མ་རྟོགས་པ་ལ་རྟོགས་ཚར་དུས་ཀྱི་ཡོད་ཚད་དུ་ཡང་མེད་རེད། ང་ཚོ་རེ་ཁ་ཡག་ཅན་ད་དང་གི་ག་ཚོད་ད་མི་འཇིགས་ཀྱི་མི་འཇིགས་ཀྱི་ཡོད་ལ། མི་འཇིགས་ད་ད་ག་ད་ག་ལ་རོ་ད་ག་ལ་རོ་ད་ག་ལ་ཡོད་ཀྱི་ལོ་ད་ག་རོ། ཨ་ཕ་ཉག་གསུམ་ཚེ། སྨན་ལྗོངས་ཚེ་ཚེ་དང་ཚེ་ཚེ་དུས་ཉིན་བར་དཔའ་བོ་དང་སྨན་ལྗོངས་བོད་སྨན་ལྗོངས་རྣམ་པ་ཅན་བྱང་ཞེས་དང་། རང་གི་སྙིང་ག་མ་ངེས་པའི་ཡོད་ཚད་སྨན་ཁང་གི་གཙོ་ཆེར་སོང་བ། གཙོ་ཆེ་ཐམས་ཅད་ཐམས་ཅད་དེ་ཉིད་པ་ཐམས་ཅད་རེད། སྨན་ཁང་ཐམས་ཅད་དེ་སྨན་ལྗོངས་རྣམ་པ་ཅན་དང་གཙོ་ཆེ། གཙོ་ཆེ་ཟེར་ང་ཚོ་སྨན་ཁང་ཅན་དང་ཟེར་ནང་ཁ་ནས་བཅུ་པ་མ་ཅན་དང་ཟེར་སོང་ན་ཁོག་མི་འགྲོ་བ་དེ་འདྲ་མ་རེད། ས་འོག་ནས་ཡར་ཅན་དང་གཙོ་ཆེ་ས་འོག་ས་འོག་ས་སྟེང་ས་འོག་གང་ནས་ཅན་དང་རེད། ང་ཚོ་རང་གི་དབང་པོ་ཚོ་དང་གཙོ་ཆེ་རྒྱལ་བ་རེད། ང་ཚོ་ཅན་དང་། ངས་རང་གི་དབང་པོ་ཚོ་སུ་སུ་བ་ཡིན་ནས་དང་ལས། གོས་གང་ལ་སོགས་ལྷ་མོ་ནི་བདུད་རི་ག་བ་ཐོག་ནས་སུ་ཀྱང་ནང་ཁ་ནས་ཡིན་རྒྱལ་བ་གཅིག་པོ་བསམ་བཏང་རེད། དེ་འདྲ་མ་རེད། རྒྱལ་བ་རེད་ན་ས་འོག་ས་སྟེང་ཕྱོགས་བཅུ་ཐམས་ཅད་གང་ནས་ཚོ་ཅན་དང་ཚོ་ཅན་དུ་ནི་ཐ་ཐང་ཅིག་མ་དབང་པོ་ཚོ་རེད། ད་ལྟ་ལས་རང་གི་སྨིན་མཚམས་ནས་ནི་ཁ་སོ་སྙིང་ག་ནས་ཡིན་ལ་ཡོད་ཀྱི་སྨིན་མཚམས་ཚོ་ཅན་སོང་བ་ཚོ་ཅན་དུ་ཡིན། ཚོ་ཅན་དེ་ཡིན་གྱི་རང་གི་འོག་ནས་སོང་ས་ནས་མེ་མགོན་ཐུབ་པ་ནང་བཞིན་བག་ལ་གོ་ལི་ཅན་སོགས་པའི་ཚོ་བ་ནང་བཞིན་སྣང་ནས་མ་ནི། ཁ་བ་བུ་ཡུག་ཚུགས་པ་ནང་བཞིན་ཕྱོགས་བཅུ་ནས། ཕྱོགས་བཅུའི་ནི་སངས་རྒྱས་བྱང་ཆུབ་སེམས་དཔའ་དང་སྣོད་དུ་སྣོད་ཐམས་ཅད་བྱེད་རང་བཞིན་དེ་འདྲ་ཐམས་ཅད་པ་ཚོ་ཅན་དྲངས་ནས་རང་གི་ཐལ་བ་ལ་འཁོད། ཕྱོགས་བཅུའི་སོང་བ་ཆུ་ལི་དེ་ཉིད་བར་ནས་རྡོ་རྗེ་རྣལ་འབྱོར་མ་རྣམ་པ་ཅན་དྲངས་ཏེ་ཀྱང་ཐལ་བ་ལ་འཁོད། བདག་གི་སྐུ་ལ་བྱེད་པའི་སྐུ་ལ་བྱེད་པའི་སྐུ་ལ་ཐིམ་པ་ཉིད་ཉུང་ངུ་ཚུལ་གྱིས་ཚུལ་ཐིམ་སྟེ། དེ་ནས་རང་གི་རྣལ་འབྱོར་མ་ལྷ་སོ་གཉིས་ལ་བྱེད་པ་དེ་ཚོ་ལ་སྤྱི་བོ་ནས་མར་འཁོད་རེ་རེ་འཁོད། སྙིང་ག་ཆ་ཚང་བ་རེ་རེ་འཁོད། ཚོགས་ཀྱི་ཁ་ནས་ཀྱང་དེ་འདྲའི་ཆ་ཚང་། དེ་ནས་ནི་མ་ཤི་ནས་མ་འདྲེ་བ་འདྲ་བ་མ། བྱ་རྒྱུ་འཁོར་འདས་ཐམས་ཅད་ཚུར་བསྡུས་སོང་བ། ཚུར་རྣམ་པར་ཐར་པ་ཆོས་ཐམས་ཅད་རྣམ་པར་མ་ཐར་པ་ཐམས་ཅད་བ་དག་དང་རྣམ་པར་ཐར་པ་ད་བདག་ཉིད་ཚོ་རེ་རེ་ངའོ། རྩ་བ་ཡོ་ག་སྐྱོར་ཟེར་ནི་དཔྲལ་ཀོག་མགུལ་ལ་གཅིག་གཡས་ལ་གཅིག་གཡོན་ལ་གཅིག་དཔྲལ་ཀོག་ཟིན་ཏེ། ད་ཅི་ནི་དཔྲལ་ཀོག་དྲུག་ཟིན་ལ་ད་དྲུག་མ་ཟིན་ནི། ལོ་ཡོན་ཉི་བར་འོ་དེ་གཡས་གཅིག་སྟེ་དཔྲལ་ཀོག་ཟེར་བ་དཔྲལ་ཀོག་ཟིན་གཅིག་ཡིན། ནི་ཧང་ང་ཟེར་ཏེ་ཟེར་ཏེ་ལྷ་ཁོ་སོང་ཡོད་ཟེར་རེད། ནི་མ་ཤེས་ན་དེ་མི་འདུག་བ་ཆ་རྒྱ་བ་ལས་ཡོད། མིག་གི་མཐོང་རྒྱུ་ལ་བ་ཟིན་གྱི་བ་དང་བ་ཟེར་རེད། ད་ཤེས་ནས་རྣམ་པར་ཤེས་པ་དེ་ཉིད་དུ་ངའོ། དེ་ཚེ་ཆོས་ཐམས་ཅད་མ་ཤེས་ད་རེད། སྣང་ཞིང་སྲིད་ཆོས་ཐམས་ཅད་བདེ་སྟོང་གི་ངོ་ལ་ཡང་གསལ་བཏབ་ནས་རང་གི་ཐིམ། སྣོད་དུ་རང་གི་ཆུང་ཆུང་བྱས་ག་དེ་ལ་ཐིམ། དུས་ཀྱི་སེམས་ཀྱི་དུས་གང་ལ་ད་ཐིམ། ཕོ་ཉ་གསུམ་སྲིད་པ་ལེན་དང་རྟོགས་པ་ནི་ཚུལ་ལ་ལེན་དང་ཚང་མ་དེ་ཐིམ། རོ་གཅིག་ཏུ་བྱས་བདེ་སྟོང་དེ་ལ་མ་རོ་གཅིག་འཁོར་འདས་དབྱེར་མེད་རོ་གཅིག་ཏུ་གྱུར་པ་དང་། འོ་དེ་ལ་ཡིན་ཙང་དེ་ནི་དངོས་གྲུབ་ཚུལ་ལ་ཞུ་བ་ཐོག་དེ་ཡོང་ཐོག་པའི་ཨ་ནི་ང་ནི་ལུས་ལ་གོ་ཆ་བཀོད། གོ་ཆ་ལྷ་ཐུགས་བཀོད། ཨོ་རེད། ང་ཚོ་རྡོ་རྗེ་འཆང་ངོ་བོ་རེད། རྣམ་པ་ཡི་གེ་སྐུ་གཅིག་རེད། དེ་ཚོ་ནང་གི་ཕར་བཀོད་དགོས་མ་རེད། ལས་སླ་པོ་རེད། ད་དེ་ཤར་བར་མཚམས་ནས་ཡར་བསྡུས་ནི་ད་འོད་ཟེར་གྱི་དྲ་བ་དྲ་བ་ཙམ་དང་གི་རེད། འོད་ཟེར་གྱི་དྲ་བ་ཙམ་གྱི་རེད་མ་གཏོགས་ཡར་ཁྱེར་མེད། ས་དང་པགས་པ་ས་དང་པགས་པ་དེ་ཡི་གེ་མ་རེད་པ། ཡིན་ནའི་ལྟོས་རེ་བྱུང་ས་དང་པགས་པ་མཚམས་བཅད་དེ། ཡང་ཕྱི་ལོགས་ཐོན་ན་ཐར་པ་རེད། རྣལ་འབྱོར་མ་ཐར་པ་རེད་རེད་པ། ཕྱི་ལོགས་ལ་ཐོན་ཡོད་མ་ཕྱི་ལོགས་ལ་མ་པ་རེད། ཡང་ཐར་པ་རེད། ཕྱི་ལོགས་ཐོན་ན་རྣལ་འབྱོར་མ་ཐར་པ་རེད་རེད་འགྲོ་ར། དེ་རང་ས་དང་པགས་པ་ནང་ལོགས་ལ་ཡོད་པ་ཕྱི་ལོགས་ལ་ཐོན་ཡོད་མ། བ་དེ་གོ་ཆ་བཀོད། དེ་ནས་ད་དང་པོའི་རི་དྭགས་སྐྱེས་མེད་ན་ནི་དབང་པོ་རྒྱལ་ཁབ་ཆེ། དབང་པོ་རྒྱལ་ཁབ་ཆེ་ག་ཡོད། རང་གི་ཐུགས་ཀ་ནས་རེད། ཁ་རོ། དཔལ་འཁོར་ལོ་སྡོམ་པ་དེ་མ་ཉིད་ནས་ག་ཆེན་དང་། དཔལ་འཁོར་ལོ་སྡོམ་པ་ཉིད་ནས་དཔག་ཏུ་མེད་པ་ཆེན་དང་གི། ཅི་རང་ཅི་གོ་འདྲ་ཁ་ནས་མ་རེད། དཔག་ཏུ་མེད་པ་ཆེན་དང་ནས་ཐ་རང་ཅིག་ཟེར། དཔལ་འཁོར་ལོ་སྡོམ་པ་ཅི་ན་ཅི་ན་ཅི་ངོ་བསྟན་པ་ཟེར་ན་དོན་གང་། སྟོན་ཞེས་དང་བསྟན་པ་དེ་ཚོ་ལྷ་དེ་ཚོ་ལ་སོགས་པ་དེ་འདྲ་ཡོད། དེ་ཚོ་ཉིད་ལ་སོགས་པ་དེ་འདྲ་ཡོད་པའི་སྐྱོན་དང་། བདག་ལ་མངོན་པར་དབང་བསྐུར། དབང་བསྐུར་ཞེས་སོགས་པ་དེ་དག་ནི་གོང་ས་མ་ཞེས་བྱས་ཏེ། ཁོ་བོ་ནི་ཨུམ་པ་སུ། ཁོ་བོ་ནི་ཁམས་སུ་བྱས་ཏེ་ནི་ཞེས་བྱ་བ་དང་། དེ་སྤྲད་ནས་ནི་ཡུམ་ཡི་ཕག་མོ་ལ་སོགས་པ། ཡུམ་ཡི་ཕག་མོ་ལ་སོགས་པ་མི་དེ་ཚོ་འབོ་དང་ཞུ་བ་ནི་དབང་བསྐུར་ཞུ་བ་དྲི་མ་དང་། དེ་ཚོ་ཤེས་བྱའི་དོན་དག་རྒྱུ་མཚན་ནང་ག་དང་ཞུ་བ་ཧེ་རུ་ཀ་འདྲ་སྐུ་ལྔ་འཕངས་པ། དེ་ཚོ་འཁོར་ལོ་སྐུ་ཡི་ཕ་ཡི་ཨེ་མ་ཉི་མ་ཅིག་ལ་སྔགས་ཀྱི་ཨུ་པ་ནི། རྡོ་རྗེ་ཕག་མོའི་སྐུ་ཡི་ཕ་ཡི་ཞུ་བ་ས་དེ་ཚོ་ལགས་སོ་བསམ། རྡོ་རྗེ་འདི་ཞུ་སོ་བསམ། དེ་དབང་བསྐུར་རྒྱ་གར་ཕེབས། དེ་བླ་མ་ཡར་ལས་པ་ལས་ནི་རི་དྭགས་དང་སེང་གེ་ས་ག་ཚོ་རེད། རྣམ་སྣང་ཧེ་རུ་ཡིན་དགོས་ཕྱི་ཕྱི་ལོགས་ཟེར་ན་ནི་ཁོ་ནང་ལོགས་དེ་རི་དྭགས་ལྷ་མོ་ཚོ་ག་འདྲ་ཡིན། དེ་དང་དེ་རྣལ་འབྱོར་མ་དེ་མི་རྒྱུད་པ་རེད་བ། ཡིན་ན་ཡང་ཁོ་རང་ཤེས་རབ་པ་ཅིག་རེད་སོང་བ་ཡིན་ཙང་། དེ་ལ་ཡང་། སྣང་ཕྱོགས་དང་སྟོང་ཕྱོགས་ཟེར་གི་རེད། སྟོང་ཕྱོགས་རྡོ་རྗེ་ཕག་མོ་ལ་ནི་སྣང་ཕྱོགས་རྣམ་པར་སྣང་མཛད་ཀྱི་སྐུ་རྣམ་སྣང་ཧེ་རུ་ཀ་ཡིན་པའི་དབྱིངས་ཀྱི་སྣང་སྟོང་སྣང་སྟོང་ཟུང་དུ་འཇུག་པའི་ཚུལ་དུ་རྣམ་སྣང་ཧེ་རུ་ཀ་དབུས་སུ་མ་ཡིན་ཟེར། ད་ལྟ་འོད་ཟེར་ལ་སྒྱུ་ལུས་རེད། ཡང་ན་འོད་ཟེར་ཚོགས། འོད་ཟེར་གྱི་རྣལ་འབྱོར་མ་ཚོགས་སྒྱུ་ལུས་རེད། སྒྱུ་མའི་ལུས་དེ། ཕྱི་ལོགས་ཡོད་ཚད་རྣམ་པར་སྣང་མཛད་རེད་བ། འོ་ཆོག་ཡིན་ན་རྣམ་སྣང་དབུས་སུ་མ་ཚོགས། དབང་བསྐུར་རྒྱ་གར་ཕེབས། ཡར་ལས་པ་ལ་རྣམ་སྣང་ཧེ་རུ་ཀ་དབུས་སུ་མ་ཚོགས་གོང་དུ་མ་ཕེབས། དེ་ནས་རང་གི་ཐུགས་ཀ་ནས་དེ་བ་ནི་གསོལ་བ་ཕུལ། དེ་བ་བླ་མ་ཨིན་པའི་མཚན་མ་དཔག་ཏུ་མེད་པར་སྤྲོས། ང་ཚོའི་མཆོད་པ་སྤྲོས་སྲིད་དང་ལྷག་མ་གཅིག་རང་གཅིག་དེའི་སྐོམ་དོག་ཁར་གྱི། ཕན་ཡོན་སྲིད་ཀྱི་དང་མཆོད་པ་བླ་མ་དཔག་ཏུ་མེད་པར་སྤྲོས་པ། ཕན་ཡོན་དཔག་ཏུ་མེད་པ། དེ་རང་གི་སྙིང་གར་མཆོད་པ་ལ་དཔག་ཏུ་མེད་པ་ལ་དཔེ་རེ་རེ་ལ་དཔག་ཏུ་མེད་པར་སྤྲོས་ནས་ཁྲིམས་སྤྲོས་ནས་འདི་ཡིན་པ། ང་ཁྲིམས་ཀྱི་སྤྲོས་ནས་འདི་ཡིན་པ། ང་ཚོ་ཕན་ཡོན་ཞབས་ཚད་དྲག་ན་མེ་ཏོག་གུ་གུ་ལ་གང་ལ་དཔག་ཏུ་མེད་པར་སྤྲོས། ནམ་མཁའ་ཁམས་གང་བ་དྲན་ཚུལ་གྱིས་དཔག་མེད་སོང་ཁ་དཔག་ཏུ་མེད་པའི་ཆོས་རྣམ་པ་ཅིག་འདུག་བ། དེ་ཚོ་ཅི་རང་སྤྲོས་ཏེ་མི་འདུག་བ། དཔག་ཏུ་མེད་པའི་ཆོས་ཡོན་ཕུལ་མ་བྱས་ཚུལ་ཅི་རང་ཅིག་རྒྱལ་ཆེན་ཀུན་གྱི་ཚུལ་སོང་མི་འདུག་བ། གོ་ས་ཐོབ་པ་སོང་ཁ་ཐག་མིན་དཔག་ཏུ་མེད་པའི་ཆོས་ཡོན་ཐོབ་ཡོད་པ། དཔག་མེད་ཀྱི་ཡོན་ཐོབ་འདུག་སོང་བ། དཔག་མེད་ཀྱི་ཡོན་ཏན་ནས་ཁ་སྐོར་ལ་ཕན་ནས་འདུག་བ། མ་ཕུལ་ན་ཤེས་རེད། དེ་མ་ན་ཡོད་ན་ཤེས་རེད། དཔག་མེད་པ་ཞེས་པ་དཔག་ཏུ་མེད་པ་ནི་ཕུལ་ནས་འགྲིག་གི་རེད། ག་ཚད་ཕུལ་ནས། ཁོང་རྣམས་ལ་བཞེས་པར་ཕུལ་བ་རེད། ང་ཚོ་ད། སངས་རྒྱས་ཟེར་མཁན་དེ་སྟོང་གསུམ་འཇིག་རྟེན་གྱི་མཆོད་པ་གང་ལ་ཕུལ་ནས་བཞེས་པར་ཕུལ་བ་རེད། ང་རང་ཚོ་ལ་ནུས་པ་ཡོད་ལ་ཅིག་བཀྱག་ཐུབ་མ་རེད། འཛམ་བུ་གླིང་གཞན་དག་ཡོད་པ་ཆོག་དེ་མ་གཏོགས་བཀྱག་ཐུབ་མ་འདུག་བ། ཡིན་ཡང་དཀོན་མཆོག་ལ་བཞེས་པར་ནུས་པ་ཡོད་བཞེས་ཐུབ་ཀྱི་རེད། ཡང་ཕུལ་ན་འགྲིག་གི་རེད། དེ་ལ་ཚུལ་ཡོད་ཙང་ནས། ཁྱེད་ཀྱི་རྣམ་པར་དག་ཅིང་། འདི་ནི་ཨ་ལ་བདེན་པ་ལ་བདེན་པ། ཁྱེད་ཀྱི་རྣམ་པར་དག་ཅིང་དེ་ནི་བློ་མ་ཟད་ཚུལ་བྱ་རྒྱུ་བ་མེད་རྒྱུ་ལ་དང་རྒྱུ་དགོས་ཡོད། བ་དེ་འདྲ་བྱས་ནས་ཁྱེད་རང་ཚོ་བཞེས་པར་ཕུལ་བ་རེད་ཟེར་ཟེར་རོགས་གནང་ཡག་ལས་ལ། ང་ཚོས་ཕུལ་བ་གཅིག་པོ་ཕུལ་ན་ཞིག་མ་ཡིན་པ་ཁྱེད་རང་ཚོ་དེ་འདྲ་བོ་ཐོག་ནས་བཀྲ་ཤིས་ཡག་རོགས་པ་ཞིག་རོགས་ཞུས་ཟེར། དཀོན་མཆོག་གསུམ་གྱི་བདེན་པ་དང་ཟིན་པའི་ལག་ཏུ་བ། ཡོད་ཁ་ཤས་ལ། ཆོས་ཀྱི་རྣམ་པར་དག་གསུང་མི་ཆོག་ཐུགས་ཀྱི་གཟི་བྱིན་གྱིས་ང་ཚོ་ནུས་པ་མེད་ཀྱང་། ཆོས་ཉིད་རྣམ་པར་དག་པའི་ཚུལ་དང་རྟེན་འབྲེལ་གྱི་ཚུལ་དང་། དཀོན་མཆོག་གསུམ་ཁྱེད་རང་ཚོ་ནི་བསླུ་བ་བདེན་པའི་ཚུལ་ལ་བརྟེན་ནས་དེ་ལ་དེ་ནང་བཞིན་གྱི་ཞུ་རོགས་ཞུས་ཟེར་བ་རེད། རང་ཡང་བདེན་མདོག་གི་བ་ཟེར། དེ་ནས་ད་མཆོད་པ་དེ་ཕུལ་དུས་ནང་ཐུགས་རྗེ་བདེ་བ་ཁྱད་པར་ཡོད་ཅེས་སོགས་བཤད་སོང་སོང་མ་ཟད། ཕར་ཚུར་ཚུར་དེ་ཕར་ཚུར་ཚུར་དེ་གི་རེད། གཏོར་མ་དེ་རྒྱུན་ཆད་ལ་མི་ཤེས་ཕུལ་ཡ་ཡོད་མ་རེད། ག་རེ་ཟེར་ན་དངོས་གྲུབ་ཞུ་དུས་ཙམ་རྒྱུན་ཆད་ནས་ཚུར་ཞུ་བ་མ་གཏོགས་བདག་བསྐྱེད་ནས་བདག་བསྐྱེད་ལ་དངོས་གྲུབ་ཞུ་བ་ཕུལ་ཡ་ཡོད་མ་རེད་བ། གཏོར་མ་དེ་རྒྱུན་ཆད་ལ་མི་ཤེས་བདག་བསྐྱེད་ལ་ཕུལ་ཡ་ཡོད་མ་རེད། མ་གཞི་གཞན་དག་གིས་ཕུལ་བ་རེད། གཏོར་མ་དེ་རྒྱུན་ཆད་ལ་མི་ཤེས་ཕུལ་ཡ་ཡོད་མ་རེད། རྒྱུན་ཆད་མེད་ན་དངོས་སུ་སྤྱན་དྲངས་དགོས་རེད། དཀྱིལ་འཁོར་དེ་ག་སྐྱེས་ཡིན་ད་ག་ཕུལ་དགོས་རེད་བ། བདག་བསྐྱེད་ལ་ཕུལ་བ་སྤྱན་དྲངས་དགོས་མེད་ན་རྒྱུན་ཆད་སྤྱན་དྲངས་པ་ད་ག་རང་ཕུལ་དགོས་རེད། འོ་དེ། རང་གིས་རང་ལ་དངོས་གྲུབ་ཞུ་ཡ་མེད་རེད། གཏོར་མ་དེ་དངོས་གྲུབ་ཞུ་བ་ཡིན་ཙང་དངོས་གྲུབ་ཞུ་བ་ཞིག་རེད། གཏོར་མ་ཟེར་ནས་དངོས་གྲུབ་ཞུ་བ་ཞིག་ཡིན་ཟེར་རེད། དེ་རྒྱུན་ཆད་ལ་མི་ཤེས་ཕུལ་ས་ཡོད་མ་རེད། རང་རང་ལ་དངོས་གྲུབ་ཞུ་ཡ་ཡོད་མ་རེད། མཆོད་པ་ནི་ཕུལ་གི་འདུག་གཏོར་མ་ནི་ཕུལ་གི་མི་འདུག་ཡང་ག་ཡིན་ན་ཟེར། མཆོད་པ་ནི་དངོས་གྲུབ་མེད་རེད་ཡིན་ཟེར་ས་ཁ་གཏོང་ཡ་མི་འདུག་ང་ཚོ་ད། ཉེར་སྤྱོད་པའི་རོལ་མོ་པའི་འདོད་ཡོན་ལྔ་ཕུལ། དེ་བ། དེ་ཁོ་ན་ཉིད་ཀྱི་མཆོད་པ་དང་ནང་འཇུག་ཐིག་ནས་དེ་ཕུལ་ཚར་སོང་ན་བསྟོད་པ་ཡིན། བསྟོད་པ་ནི་གང་ཉིད་ལ་བསྟོད་པ་རེད། གང་བསྟོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་པས་ནི་ད་ཅི་ཡང་བསྟོད་པ་བསྟོད་པ་ཕུལ། མི་ལ་བསྟོད་པ་བྱས་ན་གང་ག་ཅིག་རེད། ཡང་བསྟོད་པ་དེ་སངས་རྒྱས་ལ་བསྟོད་པ་ཕུལ་དགོས་ཀྱི་རེད། སངས་རྒྱས་བསྟོད་པ་དང་དེ་ལྷག་པ་དེ་ག་ཡག་ཏུ་བྱས་མ་རེད། ང་རང་ཚོ་བསོད་ནམས་བསགས་བྱས་ནི་ཅིག་བསོད་ནམས་བསགས་ཡོད་རེད་བ། བསྟོད་པ་དེ་གང་ག་དེ་ཡིན་གྱི་རེད་བ། དེ་སངས་རྒྱས་ལས་བྱེད་ཀྱི་རེད། བསྟོད་པས་འགྲུབ་པ་པོ་ནི་འཇུག་པ་ཕ་ཚུར་ཕ་ཚུར་པོ་ཏོའི་ནང་དུ་ལ། དེ་ཚིག་སྔ་མ་ལ་གཞན་མ་ཡོན་ཏན་རྣམ་པར་འཇུག་གོ། ག་རེ་བསྟོད་པས་འགྲུབ་པ་པོ་ས། ཨོ། དེ་ཚིག་སྔ་མ་ལ་གཞན་མ་ཡོན། ཁ་ཚུར་ཁ་ཚུར། སྤྲུལ་པའི་རྒྱལ་པོའི་བསྟོད་པས་འགྲུབ་པ་པོ། ད་ལྟ་ཤཱཀྱ་ཐུབ་པ་ནི་རྒྱལ་བ་མཆོག་གིས་ཀྱང་བསྟོད་པས་འགྲུབ་པ་བཤད་འདུག་པ། དེ་ཙང་སྤྱན་རས་གཟིགས་ལ་བསྟོད་པ་དེ་འདྲ་ཡིན་བཤད་འདུག་སྤྲུལ་པའི་རྒྱལ་པོའི་བསྟོད་པས་འགྲུབ་པ་སྟོན་པ་བཤད་འདུག་པ། སྤྲུལ་པའི་རྒྱལ་པོའི་བསྟོད་པས་འགྲུབ་པ་པོ་ཏོ་ནང་ཡོད་པ། དེ་ཙང་རྒྱལ་བ་མཆོག་གིས་བསྟོད་པས་འགྲུབ་པ་ཕལ་ཆེར་བསྟོད་པས་འགྲུབ་པ་བཤད་པ་ཡིན་ཙང་ང་ཡང་ཕལ་ཆེར་ལ་བསྟོད་པ་བསྟོད་ཀྱི་ཡིན་ཟེར། སྤྲུལ་པའི་རྒྱལ་པོའི་བསྟོད་པས་འགྲུབ་པ། འོ་བྱས་ཙང་ང་རང་ཚོ་རྣལ་འབྱོར་མ་ལ་བསྟོད་པ་བསྟོད་པ་དེ་ཡག་ཤོས་རྐང་རྗེས་ལ་བསྟོད་པ་དེ་རེད། ང་དེ་ག་ནས་ཟེར་ཡིན་པ། སངས་རྒྱས་བསྟོད་པ་དེ་ལྷ་ལ་ཕུལ། བླ་མ་ལ་ཕུལ། བླ་མ་འབྱོན་ནས་རྐང་རྗེས་ཕུལ། མཆོད་རྟེན་འབྱོན་ནས་རྐང་རྗེས་ཕུལ། ཆུ་དང་བྲག་དང་། རྩི་ཤིང་དང་ནགས་ཚལ་དང་། ག་འདྲ་ད་གང་ལྡན་དང་གང་འདྲ་ཡོད་ནས་སྐོར་ར་བརྒྱབ་ནས་ག་རེ་ཟེར་ནས་རྐང་རྗེས་ཆེན་པོ་རེད། སྔ་མ་རྐང་རྗེས་དེ་ཆེན་པོ་རེད། མཆོད་རྟེན་སྐོར་ར་བརྒྱབ་ནས་རྐང་རྗེས་དེ་མི་འདུག་ག་ཆེན་པོ་འདུག་རེད། མིའི་བསམ་ཚུལ་གོ་བ་དཔེ་ག་རྒྱག་མ་ལ་ཡང་ག་ལ་ག་ལ་མ་གོ་བ་སྟོན་མི་འདུག་རེད། མིའི་དོན་ནི་ཡང་ཁོའི་རྟོགས་པ་མཐོ་མཐོ་ལ་ཟེར་ཡིན་ན་རྐང་རྗེས་ཅི་བ་རེད་བ་ཡིན་ཟེར་བ། མིའི་སེམས་ཀྱི་རྐང་རྗེས་ཅི་བ་ཡིན་ཁོ་རྟོགས་པ་མཐོ་མཐོ་ལ་ཟེར་ཡིན་ན། དེ་ཡིན་ད་པ་ར་ཤོ་དེ་རྣལ་འབྱོར་མའི་ཅི་བ་ཟེར་བ་རང་ལ་ཟེར་ཟིན་གྱི་དེ་དང་ཚོ་ལོ་ལ་ཟིན་གྱི་བས། གཏོང་གི་རེད་འདི་ཐོག་རང་ལ་ཟེར་ཚིག་གི་འོ་ན་གཏོང་གི་ཡོད་རེད། རྣལ་འབྱོར་མ་འདི་གཏོང་གི་ཡོད་རེད། གཏོང་གི་ཡོད་རེད། གཏོང་གི་ཡོད་རེད། གཏོང་གི་ཡོད་མེད་རེད་ཁོ་ལ་གཏོང་གི་ཡོད་རེད། རང་ལ་ཟེར་ཚིག་གི་འོ་ན་ཁོ་ལས་མདོ་ར་མ་ཤིང་མི་ཤིང་ང་ཡོད་པ། རང་ལ་སེམས་འདྲ་བ་རེད། དེ་བཞིན་སྐུ་སང་འདྲ་བ་ཅིག་ཡོད་པ་གསུང་བ་ཡོད་པ་རེད། ཡོད་པ་རེད། ད་ཅིག་ཡོད་རེད། ད་ལ་ཡོད་རེད། ཁོང་ཚོ་རྣལ་འབྱོར་མ་ད་ག་རེད། དེ་མ་བཏང་ན་ཐག་ཆོད་པ་རེད། མདོ་རང་མ་ཤིང་མི་ཤིང་ཡོད་པ། ད་ཅིག་ནི་ང་ཚོ་བདག་གོ་ཁོང་ཚོས་ནམ་རྣལ་འབྱོར་མ་ཚོས་གནས་ག་བ་ཁ་ཅིག་ཅིག་ཇི་རང་གི་ཁོ་ཐུང་རེད། རྒྱ་ཁོ་རེ་རེ་ཁོང་དྲག་སེམས་ཀྱི་ཡོད་དེ་མི་རེ་མ་ལ་ཁོང་ཁོང་ཚོ་ན་དང་། ང་རྣམ་རྟོག་ལ་ཡིན་སེམས་ཀྱི་ཡིན་སྟོང་པ་ཡིན་གྱི་ཨེ་མ་བ་རྣལ་འབྱོར་སྐལ་བ་སོང་སྲིད་མང་པོ་ཡོད་མ་དེ་རང་རེད་བ། དེ་ལ་ཡང་དཀའ་ལས་ཡིན་གྱི་རེད། ཡིན་ན་འདི་ཡིན་གྱི་མ་རེད། ད་ད་འདིར་སྐྱབས་མ་གོ་ཀྱང་། འདི་ནི་སྐྱབས་ཙམ་ས། ད་ལ་ལ་ས་ནི་གང་གི་སུ་ཡིན། ཞྭ་བུ་ལ་ནི་ད་ད། ཅི་གུ་ཅི་རང་ཅིག་ཡོད་མང་པོ་མེད། ཅི་ད་འདྲ་ཅིག་ཡང་། རྡོ་ནི་ཅི་མ་ཅི་མ་ཕ་ས། རྡོ་ཙམ་པའི་རྒྱབ་སྐྱོར་གཏོང་བ་ནི། ཕ་ས་རྒྱུ་ལ་ཡང་ཁོ་ལ་ནི་ག་གོ་གི་ཅི་ན་ང་སྙན་འཇོག་མི་ཁོ་ལ་ནི། ངས་ད་བ་ག་གི་ཅི་གི་ངས་འདི་མ་ཁོ་ལ་ཅི། ཡོད་རེད་པ་ཁྱོད་དཀོན་མཆོག་ལ་ཅི་ད་ཐུབ་འདུག་ཟེར། ངས་རོ་དང་སོགས་ཤིང་ཕྱི་ནང་ཅན་གང་རྣམ་དང་སེམས་ཀྱི་ཡུལ་ཅན་ཡང་དེ་མ་མི་འཛིན་བྱ་བ་དང་ཞིང་མང་མང་པོ་དེ་བཞིན་སྐུ་སང་འཇང་འཇུག་པར་ང་ཚོ་དེ་བཞིན་སྐུ་སང་སུ་རུ་བ་ཞེས་སོགས་དེ་དེ་ཉིད་འཇང་འཇུག་པར་ཡང་ཁོ་ན་ཡང་ཁོ་མ་མང་ང་དེ་ནས་ནི་ཨོ་ཡ་ད་དེ་པོ་ཏོ་ག་ཚོད་གང་བྱེད་པ་བསྟོད་པ་རེད་ཟེར། དེ་བས་དེ་བས་བསྟོད་པས་འགྲུབ་པ་བྱ་བ་ཡིན་ཙང་རྣལ་འབྱོར་མ་ལ་བསྟོད་པ་བྱས་ན་ང་ཚོ་བྱིན་རླབས་ཆེ་ཟེར། ད་ཆ་སྟོན་པ་ཤཱཀྱ་ཐུབ་པའི་ཡི་དམ་དང་ཆོས་སྐྱོང་ཡིན་ན་གཏོར་འབུལ་ཡོད་རེད་བ། གཏོར་འབུལ་ནང་ལ་བསྟོད་པ་འདུག་བ། ལྷ་གང་ག་བསྟོད་པ་ཡོད་རེད། ཆོས་སྐྱོང་ཚོ་ལ་བསྟོད་པ་འདུག་བ། གང་ག་བསྟོད་པ་འདུག་བ། དེ་བསྟོད་པ་དེ་མི་སུ་ལ་ཡིན་ན་མི་ཡིན་ན་ད་དཀོན་མཆོག་ཡིན་ན་ག་པར་བཙོང་ཡོང་ཟེར་རེད་བ། ད་ང་རང་ཚོ་རྣལ་འབྱོར་མའི་བསྟོད་པ་བསྟོད་པ་ཞིག་གང་ཞིག་གི་རྐང་རྗེས་བསྟོད་པ་རེད། རྣལ་འབྱོར་མ་བསྟོད་པ་དེ་བང་ཆེན་གྱི་བསྟོད་པ་གང་དང་མ་དང་དངོས་གྲུབ་ཡིད་བཞིན་སེམས་དཔའ་དང་བསྟོད་པ་མང་པོ་ཡོད་རེད་བ། དེ་ནས་བསྟོད་པའི་མཆོག་དེ་རྐང་རྗེས་ལ་བསྟོད་པ་རེད། ད་ཡིད་བཞིན་ནོར་བུ་ཞེས་བརྗོད་ཟིན་པ་དེ་ད་བསྟོད་པ་རེད། ཁ་དོག་ཡིན་པ་དེ་ཡི་གེ་བསྟོད་པ་དེ་ཡོད་རེད་པ། དེ་ལས་ཀྱང་རང་གི་རྐང་རྗེས་ལ་བསྟོད་པ་དེ་ལྟར་བཤད། ད་དེ་ནས་ནི་ཐབས་དེ་དུ་ཟེར་དེའི་རྗེས་ལ་ད་དེ་ནས་ནི་འདས་པ་ཡིན། ད་འདས་པ་ལ་ང་འདྲ་ཡིན་ཡིན་ཟེར། འོ་རུང་ད་ང་འདྲ་ནི་འདི་ནས་ང་ཟེར་བ་ནི་ང་འདྲ་ཡིན་ཡིན་སོགས་ནི་ཁ་དོག་རང་ཡིན་ཚར། ང་ཚོ་ལ་ཡོད་ཟེར་བ་ནི་དེ་ཡིན་ཡིན་ཟེར་བ་ནི་ཚུལ་ང་ཡོད། དེ་མ་རེད་ན་ང་ཚོས་བྱས་ན་བུ་ཤིང་གི་ལ་བར་གྱི་ས་ནི་ང་ཚོ་མ་ང་ཚོ་ང་ཚོ་དཔེར་ན་དུམ་བུ་ཤིང་ཟེར་གྱི་དུམ་བུ་ཤིང་ཟེར་ལོ། ཨོམ་དེ་ཁ་ཚོགས་དེ་ལ་ཁ་བྲལ་ན། ཁ་མ་བྲལ་བ་ད་དེ་ལ་ཨོམ་དེ་ལ་ནི་ཕར་སོང་དེ་ལ་ཆ་ཕར་དེ་ལ་བྱ་བྱ་རོ། ད་དེ་སོང་། ད་རྣལ་འབྱོར་ན་ད་གསང་སྔགས་ཀྱི་སྙིང་པོ་དང་ཉེ་སྙིང་དེ་གང་ལ་བྱས་ཚང་དུ་ཡོད་རེད་ཟེར་བ་ན་ཞུ། ཡི་དམ་ཐམས་ཅད་ཀྱི་སྔགས་གོ་ཟེར་རེད། དེ་དྲངས་ན་ཡི་དམ་རྡོ་རྗེ་འཇིགས་བྱེད་གསང་བ་འདུས་པ་ལ་སོགས་ཡི་དམ་ག་ཚོད་ཡོད་ན་གང་ག་དེ་སྔགས་དེ་ན་དེ་ནུས་པ་དེ་ན་ཡོད་ཟེར་ད་ཐང་། སྔགས་སུ་རང་སྒྲ་སྒྲོག་ཤོག་ཡི་གེ་ཡོད་ཚུལ་ཆེན་ག་ཚོད་དོན་པོ་མ་ཡིན་པ། ང་ཚོས་ག་ཚོད་གོམས་ཟེར་ན་དོན་པོ་ཅི་འདྲ་གོམས་འདུག་འདུག་པ་ཅི་འདྲ་གོམས་ཟེར། ཁོ་ར་རང་སྒྲ་སྒྲོག་པ་དང་ཅིག་ག་གྲངས་ཚད་ཡོད་ཀྱི་ཅིག་ག་ཅིག་ནས་ཚང་མ་དང་ག་ཚོད་ཡིན་ན་དོན་པོ་དོན་པོ་འདུག་འདུག་པ་ཅི་འདྲ་གོམས་དང་ག་རེད། དོན་པོ་སོང་ཆོས་ལ་ཁས་ལེན་འདོད་ཡོད་མ་སོང་དོན་པོ་སོང་། འདུག་ཁས་ལེན་འདོད་དོན་པོ་ཁས་ལེན་འདོད། དོན་པོ་མ་ནི་ཁོ་ར་དོན་པོ་སོང་ཆོས་རེད། ཁོ་རང་ཚོའི་ཐུགས་ཡོད་མ། ང་ཚོའི་དེ་ག་ཚོད་ཡིན་ན་དོན་ཚོད་ཅིག་ས་སྐྱེ་གནས་འདག་པ་ཚོ་ཚོ་གང་ཟག་ཡོད་ཡིན་ན་མ་ཡིན་པ་ཤེས། རྣལ་འབྱོར་མ་སྐྱེ་གནས་ཅིག་སྐྱབས་རྫོགས་འདི་དག་ཅིག་ཧོ་ཅིག་མ་སྐྱེས་སོ་ཁ་གར་སྐྱེ་གནས། དོན་དོན་རྣམ་པ་གཟུགས་ཅན་རྣམ་པ་ཅིག་གསལ་ཐབས་ཀྱི་མེད། ཁོག་སྟོང་ཅིག་གི་སྐུ་ལ་ནི་ས་དང་ས་ནི་དག་ཀྱང་ནི། ཁོག་སྟོང་ཡོད་མ་རེད། སྟོང་པ་ཡོད་མ་རེད། ཚ་པོ་ཡོད་ཚ་པོ་ཡོད་ཟེར་ན་ཡང་འདི་དོ་ན་ཤེས་མ་རེད། ཕྱི་ཚེ་ནང་ཚེ་ནང་ཚེ་ཕྱི་ཚེ་ཐུང་། ཁོ་འཇའ་ལུས་ནང་སྐྱེས་ནས་འཇའ་ནང་བཞིན་ལ་ཡང་ཐག་ཐག་ཆོད། གང་ག་ཡང་བྱུང་མི་ཉན། བྱུང་མི་བྱུང་གི། ཁོ་དོན་སྐྱེས་ཚུལ་ལ་ནི་ས་གི་རིག་པ་དག་ཀྱང་ནི། དེ་གསང་བ་འདུས་པ་ཆོས་ཀྱི་ཡོད་ལ། བྱུང་དང་སངས་རྒྱས་སུ། ས་དང་ས་དང་རིག་པ། ས་དང་དྲི་མ་དག་ཀྱང་ནི་བློ་དང་ཁྱིམ་པ་ལས་དག་ཚོགས་ཡོད་མ་ཡོང་ན་དེ་ཁོ་ཅི་ཡོད་ལ་དེ་ཚོ་འདི་མེད་རེད། མི་འདུག་མ་རེད། ང་ཚོ་གོ་བ་ནང་བསྟན་ན་དེ་ཁོ་ཤོར་བའི་ཚེ་ཚད་མང་པོ་ཐུབ་ཀྱི་ཡོད་རེད། ལོང་བ་དང་ཁྱིམ་པ་དང་སྙིང་དུ་དེ་འདྲ་མང་ཚེ་ཚད་མང་པོ་རྒྱ་བ་རྒྱ་བའི་ཚེ་ཚད་ཞིག་ཐུབ་ཀྱི་འདུག་བ་དེ་མེད་རེད། ད་དེ་ནས་ངང་ལྡན་དེ་འདྲ་ཧ་གོ་སོང་ང་། ན་མ་གཞི་དེ་བ་ན་ཡིག་ན་གསལ་ཐག་ཆོད་ཡོད་མ་ཤེས་མ་རེད། དབང་དང་དེའི་སྙིང་པོ་སྤོ་ཅོག་སྤོ་ག་ཚོ་སྤོ་ཅོག་ཡིན་ཟེར། དབང་གང་ལ་ཡར། བྱང་སེམས་དཀར་པོ་དེ་སྨད་ནས་ཡར་ཡོང་བ་རེད། ད་ལྟའི་འདི་ལ་བྱང་སེམས་དཀར་པོ་སྟོད་ནས་མར་ཡོང་བ་རེད། དེའི་སྙིང་པོ་གོ་ལྡོག་དབང་ནང་དུ་དབང་ནང་དུ་བྱང་སེམས་དཀར་པོ་མི་ནས་ཡར་འོང་མི་ནས་བྱ་བ་བྱེད་ཡ་ཞུ་བ། དབང་དམར་པོ་ཡིན་ན་མར་འོང་སྟོང་པ་བྱེད་ཡ་ཞུ་བ། ད་ལྟའི་འདི་ང་འདྲ་ཡིན་ཚེ་དང་ལ་ཡར། དམར་པོ་མས་ནས་ཡོང་དུས་ཙང་བྱ་བ་སྐྱེ། དཀར་པོ་ཡིན་ན་མར་འོང་དུས་སྟོང་པ་སྐྱེ། དེ་ཅི་མ་བྱ་དེ་སྐྱེ། རྒྱ་ཆེན་རྫོགས་རིམ་གྱི་ས། རྒྱ་ཆེན་རྫོགས་རིམ་བཅུ་ལ་ཞུགས་ཟེར། ཞིང་ནི་དག་དང་ནང་གསལ་པོ་འགྲུབ་པ་ཡིན་ཟེར། དེ་ནས་རྒྱ་ཆེན་རྫོགས་རིམ་གཉིས་ལས་ག་རེ་གོ་རེད་ཟེར་ན། དགའ་འཁྱིལ་དང་བཅས་པ་མར་ཕབ་ཚར་ནས་ལྟེ་བ་ལ་ཕབ་བུད་མེད་དེ་གའི་མར་སྨན་ཆོག་ཁྱབ་ཐག་ཆོད་སོང་། གཉིས་ཀྱི་དག་པ་རེད། དང་པོ་གཉིས་ལ་ཡ། ང་འདས་ཅི་མེད། རྒྱ་ཆེན་རྫོགས་རིམ་གཉིས་ལ་འགྲོ་རེད་ཟེར། གཉིས་ལ་མ་ཤེས་སྐྱོན་ག་རེ་ཡོད་ཟེར་ན། དགའ་འཁྱིལ་ཕྱི་ལོགས་ཡོད་རེད། གཉིས་ལ་ཡ་སྔགས་གང་ནས་ཡང་ཕྱི་ལོགས་ལ་མར་འགྲོ་རེད་པ། རླུང་ལ་བུད་ཟེར་རྗེས་མ་རྫོགས་རིམ་རྟོགས་པ་སྐྱེ་བ་ལ་གནོད་ཀྱི་ཡོད་ཟེར་བ། དང་པོ་ཕྱི་ལོགས་ལ་ཡ་དགའ་འཁྱིལ་ཡོད་པ་དེ་སྐྱེ་བ་དེ་ནས་རིམ་པ་ལ་སྐྱེ་དེ་ནས་ཨ་ནི་ནང་ལོགས་སྔགས་དེ་ནས་ཚུལ་དུ་ཡ་དེ་རྫོགས་རིམ་རྟོགས་པ་སྐྱེ་ལ་གནོད་ཀྱི་ཡོད་ཟེར་ཏེ། རྒྱ་ཆེན་རྫོགས་རིམ་རྟོགས་པ་དེ་གཉིས་ལ་ཙམ་དེ་བར་སྐྱེ་བའི་ངང་དེ་བྱས། རྒྱ་ཆེན་རྫོགས་རིམ་ཕྱི་མ་དེ་དེ་ཟེར་བ་ཞུ་བ་རེད། ཧ་གོ་སོང་ང་། རྒྱ་ཆེན་རྫོགས་རིམ་གཉིས་རྒྱ་ཆེན་རྫོགས་རིམ་གཉིས་བྱས། དེ་ངང་དེ་བྱས་དེ་ཚོ་ཚར་བ་རེད། དེ་སོང་ཙང་ན་ད་ས་མིང་གི་ལ་ཐུང་དུ་ཐུང་མ་ཡིན་པ་གཉིས་ལྷན་ཅིག་ང་ཚོ་ཐུན་མོང་བ་རེད། གཉིས་ང་བ་གཉིས་ལས་ཡོད་ཟེར་ཏེ་ཁམས་གསུམ་གྱི་སྐབས་ཐུན་མོང་ནས་རུ་སུ་མིན་པ་མི་འདུག་ཅེས་འོ་སོང་། གང་ལ་ཤིང་ཟླ་བ་དེ་རྣལ་འབྱོར་མ་ཕ་ནུ་རུ་ཞིག་ཞི་བ་དུ་སྙིང་པོ་ནས་ལུས་པོའི་གཏོར་མ་བ་ཞིག་གཏོར་མ་ཤིང་ཟླ་བ་དེ་སྔགས་འདྲེན་གྱི་མ་མི་གི་ངོ་བོ་དེ་ག་ཚོད་དེ་ཀྱི་ཡང་དག་དེ་ནི་ར་གི་གཏོར་མ་ཡིན་སྟོང་པ་ཉིད་ཀྱི་དེ་དོན་ངོ་ཅུང་ཟད་མཉམ་པར་བཞག་དེ་ནས་དེ་ནི་རྣལ་འབྱོར་གྱི་གནས་ཡང་འགྲོ་བའི་སྙིང་སྟོབས་ཁ་ངམ་མཐོང་། དེ་ནས་དོན་ངོ་རྣལ་འབྱོར་འོ་ཐུག་དེ་ལ་དོན་དེ་ག་ཞག་ཞིག་དོན་ངོ་རྣལ་འབྱོར་འོ་ཞག་ཞིག་ཐུག་དེ་ཨ་འདྲ་འོ་ཐུག་གང་ཞིག་ཡང་ད་དུང་དམིགས་པ་བསྐྱང་ཡ་དེ་ང་ཚོའི་ཡིན་པ་དང་ལུས་ཀྱི་ལུས་ཀྱི་མ་དོ་དང་གསལ་སྟབས། ད་ཅི་མ་སྟོན། ཅི་ད་རང་སྟོན་གོ་འདུག་བ། ད་ཁ་ང་བ་འདུག་བ། ཐོས་པ་ཁས་མི་འདུག་བ། གང་ལྟར་ཀྱང་མང་ཤོས་སྟོན་བྱ་ཡིག་ཆ་ཅིག་སེམས་རང་ལ་སེམས་དུ་ཞུགས་པ་ནང་བཞིན་བྱས་ནས་མ་བྱ་ཆོག་ཕྱི་ལོགས་ནས་ཡིག་ཆ་མ་བྱས། ལྟད་མོ་སྟོན་མཁན་ཡིག་ཆ་མ་བྱས་པ་བྱས། རང་ལ་སེམས་དང་ངོ་བོ་དབྱེར་མེད་ཀྱི་སྒོ་ནས་མ་བྱས་པ་བྱས། རྣམ་རྣམ་སེམས་ཕུག་དང་རང་ལ་སེམས་ཡིན་པར་འདོད། དབྱེར་མེད་ཀྱི་སྒོ་ནས་མ་ཡིག་ཆ་ཆོག་རེད། ལྟད་མོ་སྟོན་མཁན་སོགས་ཉིན་ནང་དུ་རང་སོ་ཡང་ལྟད་མོ་སྟོན་མཁན་ཆ་འདི་ནང་ལོགས་ཡག་གི་དེ་ཆ་སྟོན་མཁན་སོགས་ལྟད་མོ་སྟོན་མཁན་ཞིག་མ་ཡིན་ན་འགྲིག་གི་རེད། མ་ཐུག་ཚུལ། ཐུན་མོང་ཐུན་མོང་མིན་པའི་ཐུན་མོང་དལ་འབྱོར་རྙེད་པར་མི་དཀའ། འཁོར་བའི་ཉེས་དམིགས། སྐྱབས་སེམས་དང་བསོད་ནམས་རྣལ་འབྱོར་གྱི་དབང་ཕྱུག་བསྐྱེད་རྫོགས་གཉིས་ཀྱི་བྱ་བ་བྱེད་མཁན་གྱི་ཕྱི་མ་དང་ང་རྒྱལ་རྣམ་པ་གཉིས་ཀྱིས་ནི་སྤྱི་དང་བྱེ་བྲག་ལུས་ཀྱི་སེང་གེ་མ་ཚོགས་པའི་རིམ་པ་ཞི་ཁྲོ་འདྲ་པོ་དང་གཉིས་པ་ཆོས་ཉིད་དངོས་དང་ཕྱི་མ་ཕྱག་ཆེན་ཆགས་བྲལ་རྣམ་པ་གཉིས་ཆགས་བྲལ་དངོས་སུ་དབུ་མར་འཇུག་སྒོམ། སྒོམ་པ་འབྲས་བུ་ཡན་ལག་དོན་ལྡན་དུ་སེམས་མེད་ཁྱོད་ཀྱི་མདོ་སྡེ་ཚར་གཅོད་དུ། འོ་ད་ག་རེ་ཟེར་བ་ད་དཔལ་ལྡན་ཟླ་བ་གྲགས་པའི་གསུང་རེད། ང་ཚོ་རང་དབང་གི་འདུག་ཁྱེད་ནོར་བུ་ག་རེ་ཡིན་ཙང་ཡིན་ཙང་རེད་ང་ཤེས། ཉག་ཐག་ལྷུང་བའི་གཞན་དབང་འཇུག་གི་བློ་འདི་ནས་ཤི་ནས་གང་ཡང་སློང་བ། འོ་ད་ཞེས་གསུངས་པ་ད་ནི་ག་གོ། འོ་ད་ལྟ་ནི་ག་གོ་ལ་ཅིག་ང་རང་གི་སྔ་མའི་ལས་བཟང་པོ་འཕངས་པས་ནི་ག་གོ་ད། ཁོ་ཚོ་གི་སྟེང་ཁྱད་པར་ཅན། དམ་པའི་ཆོས་ནི་ག་གོ་ད་ག་འདྲ་ཞིག་མདོ་སྔགས་ག་འདྲ་ཞིག་ཡིན་ན་ཞི་བདེ་རང་དབང་དུ་ཡོད་པའི་སྐབས་དེ་ཞིག་རང་དབང་ག་འདྲ་རང་དབང་ཞིག་སེམས་མེད་པ། དེ་འདྲ་གི་མ་ཤེས་ལ་མི་ཤེས་གཞན་ལ་བུར་ཚུད་ཡག་ལ་ངེས་པ་དེ་ཡིན་བ་རེད་དེ། གང་གི་རང་དབང་ཞིག་སེམས་མེད་པ། ད་དེ་འདི་ལྟར་འདི་ལ་མི་བྱེད་ན་སྐྱོན་ས་ལ་མེད། ནི་ག་གོ་ད་མ་ཤེས་གོང་ཡ་རང་གི་ནི་ཅིག་ཡག་གི་ནི་ཅིག་ཟེར་བ། དམ་པའི་ཆོས་ལ་སྙིང་པོ་རབ་ཏུ་ལེན་ཁུལ་མ་བྱུང་ན་ཕྱི་ནས་ཡང་དག་འགྱུར་བ་ག་ལ་འགྱུར། ད་རུང་ནུས་པ་ནི་རེ་འདི་རུ་གང་ཡ་ནི། དེ་ལྟ་བུ་མི་འཛིན་འདི་ལ་མི་ཤེས་ན། འདི་ནི་མ་ཕྱི་མ་སྐྱེ་བ་ཕྱི་མ་ཁ་བ་གཞན་དབང་དུ་འགྱུར་རྒྱུ་དང་དེ་ལྟ་བུ་ནི་ཁ་བ། འདི་ནས་ཤི་ནས་གང་ག་སློང་བ་འདི། དེ་མ་ནུས་པ་ལས་མེད་དུས་དང་དེ་ལ་མྱ་ངན་བྱེད་པ་ད་གོ་གོ་བ་ད་ཡ་མ་རེད། འདི་ནས་ཤི་ནས་གང་ག་སློང་བ་འདི། ང་དེ་ནས་ཤི་བྱུང་། ང་དེ་འདྲ་མི་འདུག་ཐུབ་པའི་ཁམས་དེ་ནི་དཔེ་ཁག་པོ་རེད། ཚེ་འདིའི་དུས་ཚོད་ཕྲ་མོ་ཞིག་གི་དོན་དག་ལ་ཡང་ནི་ཅིག་རེད་བ། ཚེ་འདི་དང་ཕྱི་མ་གཉིས་ཀའི་ནང་ནས་ཚེ་འདིའི་དུས་ཚོད་ཕྲ་མོ་ཞིག་གི་དོན་དག་ལ་གཙོ་བོ་ལ་ཡང་ནི་ཁག་པོ་ཚགས་སུ་ཕྱིན་པའི་སྒོ་ནས་ནི་ཅིག་མགོ་འཁོར་ན། རང་རང་ཡང་མགོ་སྐོར་གྱི་དེ་ཚོ་གཏོང་ཕོད་ཀྱི་འདུག་བ་ཉན་གྱི་ཡོད་རེད། འོ་བྱེད་པ་ཡིན་ཙང་ནི་ཁག་པོ་རེད། མ་མཐའ་མ་མཐའ་ཡང་ཚེ་འདི་ལས་ཕྱི་མ་གཙོ་ཆེ་རེད། རང་ལས་གཞན་གཙོ་ཆེ་བ་ཞིག་བྱེད་དགོས། དེ་བྱས་ན། རང་ལས་གཞན་གཙོ་བ་བྱས་ན་བདེ་བ་ཡིན། ཚེ་ཕྱི་མ་གཙོ་ཆེ་བྱེད་ཀྱི་ཡིན་ན། ནི་ཚེ་འདི་ལ་ཡང་ནི་གོ་ཆ་ཆེན་ཞིག་ལ་ཡོང་བ། ཚེ་འདིའི་སྣང་ཤས་མ་འདོར་ན་བློ་གཏོད་ཀྱི་འདུག་བ་མ་རེད། ཕྱི་མའི་སྣང་ཤས་མ་འདོར་ན། ཐར་པ་ལས་འཁོར་བ་ལས་གྲོལ་ཐུབ་མ་རེད། ང་རང་བློ་ཆོས་སུ་འགྲོ་བ་ཞིག་རེད། ཚེ་འདི་ལས་སོང་། ཚེ་ལམ་དུ་ལོང་བ་ཟིན་གྱི་དེ། འོ་ད་ངེས་འབྱུང་གི་དཔེ་དྲག་པོ་སྐྱེས་ཟིན་པ་རེད། ལམ་ཚུལ་བ་ཟེར་བ་དེ་བྱང་ཆུབ་སེམས་ཀྱི་སྐྱེས་ཟིན་གོང་ནས་ཤར་རེད། འོ་བྱས་པ་ཡིན་ཙང་ང་རང་ཚོ་ཨ་འདྲ་ཅིག་ཚང་མ་ལ་འོ་སྐྱེས་ཟིན་ད་དེ་རྒྱུ་དུ་བ་ཞིག་ལ་ང་རང་སྒྲུབ་ཡ་དེ་ནི་དམིགས་ཡུལ་དེ་སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་ཙམ་དང་། རང་གཅིག་པོ་ཐར་པའི་གོ་འཕང་ཙམ་དང་ཐོབ་ཐོབ་ལ་མ་ཕྱིན་ན། བདག་ལས་གཞན་གཅེས་པར་འཛིན་པ་བྱང་ཆུབ་སེམས་བློ་སྦྱོང་བྱང་ཆུབ་སེམས་བཟང་དེ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་ཅན་གོ་འཕང་ཐོབ་པར་བྱེད། རིམ་པར་རྣལ་འབྱོར་ལ་གོ་འཕང་ནི་སེམས་ཉིད་ལ་ཐོབ་པར་བྱ། དེ་ཐོབ་བྱ་བའི་ཆེད་དུ་རིམ་པར་རྣལ་འབྱོར་ལ་ནི་ཟབ་པའི་ཉོན་མོངས་ཡིན་བསམ་པ་ཀུན་སློང་ཡོང་བར་མཛད་དོ། ང་སེམས་པ་དེ་ཚོས་ནི་མ་བཅོམ་ལྡན་འདས་ཀྱིས་ནི་ཁ་དོག་དང་། ཆོས་ཕུང་84000 སྙིང་པོ་ཐེག་པ་ཆེ་ཆུང་གཉིས་སུ་བསྡུས་པའི་ཐེག་པ་ཆེན་པོ་དེ་ནང་ནས་ནི་ཐེག་པ་ཆེན་པོ་ལ་ནི་ཡང་དེ་རིགས་བཞི། དེ་ནང་ནས་ཡང་ནི་གསང་སྔགས་རྣལ་འབྱོར་བླ་ན་མེད་བླ་ན་མེད་པའི། དེ་ལ་ཡང་ཕ་རྒྱུད་དང་མ་རྒྱུད་གཉིས་ཡོད་རེད། རྣལ་འབྱོར་རྩལ་ནས་བཏོན་པའི་ཕ་རྒྱུད་དང་། ཤེས་རབ་རྩལ་ནས་བཏོན་པའི་མ་རྒྱུད་གཉིས་ཡོད་པའི་ནང་ནས་ནི་མ་རྒྱུད་ལ་ཡང་ནི་ག་རེ་བ། ཞི་བ། དེ་ནས་དེ་འདིར་རྟོགས་དང་དཔལ་འཁོར་ལོ་དེ་དཔལ་འཁོར་ལོ་བདེ་མཆོག་ལ་ཡང་ནི་ག་རེ་བ། ཡོད་ཡིན་པའི་ག་རེ་བ། འདོད་ཆགས་དང་ཞི་བ་དང་དེ་ལ་ཡོད་པའི་ནང་ནས་ཀྱང་ནི་ག་རེ་བ། ཁོང་ད་དེ་རེད་པས་དེ། འཁོར་ལོ་བདེ་མཆོག་ལ་ནི་ཡོད་པའི་ཆོས་ན་མེད་པའི་ནི་ཁྱད་ཆོས་ཆེན་པོ་ནི་ཞི་བའི་སྒོ་ནས་ནི་ལམ་ཆེ་བ་རེད། མྱུར་བ་རེད། ལྷག་པ་རེད། རེད་པ། མ་ཁ་ཅིག་འདི་རུ་ཁྱད་ཆོས་བཞི་ཡོད་དེ་ནི་དེ་ག་ནས་བཞིན་དུ་རྣལ་འབྱོར་མ་སོང་ཡིན། དེ་ནང་ནས་ལས་བཞིན་དུ་རྣལ་འབྱོར་མ་ལ་ཁྱད་ཆོས་ལྷག་པར་དུ་བཞི་ཡོད། མ་ད་ག་ལ་ཟེར་བ་བཞིན་དུ་རྣལ་འབྱོར་མ་ལ་སྤྱིར་བཏང་ལུས་རྒྱུ་ཡོད་པ་དང་མེད་པ་ནི་ལུས་རྒྱུ་ཡོད་པ་ག་ལ་ཟེར། བས་གསང་བ་འདུས་ལུས་རྒྱུ་ཡོད་པ་དེ་ལུས་རགས་པ་རེད། དེ་ལས་ཀྱང་དེ་ཚོ་དེ་དཔེ་རེད་ག་ལ་རྩ་རེད། དེ་ལས་ཀྱང་ནི་བཞིན་དུ་རྣལ་འབྱོར་མ་དེ་རྩ་ཡི་ལྷག་པ་ལ་བཀོད་པ་ཡིན་ན་དེ་ལས་ཀྱང་མྱུར་བ་ཡིན་ཏེ། ནི་ལུས་མ་སྤངས་པ་གྲོལ་བ་ཐག་ཆོད་དུ་གྲོལ་བ་ཡོད་ཀྱང་རེད། ཐུན་མོང་མ་ཡིན་པ་དེ་ཁ་དོག་རེད། ཐུན་མོང་མ་ཡིན་པ་ནི་ཁ་དོག་སེམས་ཀྱི་སྙིང་པོ་གནས་སྐབས་ལ་ཡིན། དེ་དོན་གཞན་སུ་ལ་ནི་ནི་ཁྱད་ཆོས་དེ་མང་པོ་ཞིག་ཚང་བྱས་ལ་གཅིག་ང་རང་གི་ནང་མི་ཡོང་བ་ཀུན་ནས་སྐྱེ་བ་སོང་། དེ་ལ་ཡང་ནི་ཁ་དོག་ད། ཐུབ་པའི་ལམ་དེ་ལ་ཡང་། ད་ཐབས་ཤེས་མགོ་དྲང་བ་ནི་སྐད་ཅིག་གཉིས་ད། ཁ་དོག་ད། ཕྱིའི་ཁ་ཅིག་གཙོ་བོ་འགྲུབ་པ་དང་རྣལ་འབྱོར་རྩེ་གཅིག་རེད། ནང་ཁ་ཅིག་གཙོ་བོ་འགྲུབ་པ་སོགས་དེ་རིང་ད་འོ་མ་གོ་བྱེད་པ་ཡིན་ད་ད། ཕྱིའི་རྣལ་འབྱོར་རེད། ཚེ་འདི་ཉིད་ལ་ང་རང་ཚོ་ནི་ཕྱི་ལུགས་སུ་མ་ཐར་བ་ཆེད། ཀུན་ཏུ་ཟེར་ན། ཉིན་གུང་དུ་བསྐྱལ་ཟིན་ན་ང་རང་ཚོ་ཚེ་ཁ་ཚོ་ནི་དབང་པོ་ར་ལ་ཡ་ནི་ཁ་དོག་ཏུ་ལུས་མ་མ་ཐར་བ་ཁ་ཚོ་ལ་ནི་མ་ཐར་བ་ལས་རུང་དང་གི་འདུག་ལ་ལ། ངས་མེད་ནའང་འབྱུང་ནི། སྙིང་རྗེ་རྒྱས་པ་དེ་འབྱུང་འབུམ་ཟེར། རྒྱས་པ་དེ་འབུམ་བརྒྱ་བཀྲམ་པ་དང་། དེ་ནས་ནི་ཁ་དོག་ལ་འདུག་ཅིང་། མ་ང་ལ་སེམས་འདུག་ནས་ནི། བ་ཁ་ཡོད་ཕྱིན་དུ་འདུག་ཅིང་། དེ་ལས་ཀྱང་ཐོག་མ་མ་འདའ་ཡང་ནི་བར་དོ་གནས་སུ། དེ་ལས་ཀྱང་མ་བྱུང་ན་འདའ་ཁའི་ལམ་འདི། དེ་འདྲ་ངས་འཕོ་བ་ལ་བརྟེན་ནས་སྐད་ཅིག་ཏུ་ཚང་གི་བ་ལམ། དེ་ལ་མ་བྱུང་ན་སྐྱེ་བ་ཁ་ཤས་བརྒྱུད་ནས་བ་ཁ་ཡོད་འགྲོ་བ་ཡིན་ཟེར། འོ་དེ་ལྟ་བུའི་ནི་ད་ང་དང་ཡོད་དུ་མ་དེ་ལ་ཡང་ནི་ཅིག་ཟ་ཐུབ་རེད། རྣལ་འབྱོར་རྩེ་གཅིག་དང་དེ་ཉིད་ཡུལ་སེམས་སུ། དེ་ཕ་ལོ་ཞིག་རྫོགས་པ་ད། རྩ་རྒྱུད་ནས་ནི་ཐུག་གོ་ད་ཞིག་གི་ལྔ་ལ་སོགས། གོ་ད་ཞིག་གི་ལྔ་ལ་སོགས་གོ་བའི་སེང་གེ་དེ། ཡོངས་སུ་གོ་ཡག་ཟེར་ནས། གོ་བའི་སེང་གེ་དེ་རང་གང་དུ་བྲིས་པ་གནས་དེ། ཡིན་པ་དེ་རྣལ་འབྱོར་ཉམས་ལེན་བྱེད་མཁན་ཡིན་ན་གནས་དེ་བཀག་ཙམ་དུ་གོ་བ་སོང་བ་ཡིན། རྣལ་འབྱོར་ཚུལ་ལ་ཡོད་ཚད་ཚང་དང་དུ་གནས་ལ་འཇུག་སྒོམ་རྒྱག་སའི་གནས་ལ་བརྩི་གི་ཡིན་ན་སེམས་བྱུང་གཅིག་སེམས་བྱུང་གཅིག་ལ་གོ་ཙམ་དང་། ཕྱག་རྒྱ་སེང་གེ་དེ། གང་ཟག་རིན་པོ་ཆེ་བདེན་པ་དང་པོ་སྐྱེ་བ་དེ་མ་རྙེད་དོན་གྱི་ཡིན་ན་ཐོག་མ་ནས་དང་ནི་ཕྱི་རབས་མ་རེད། པའི་སྙིང་སྟོབས་ལ་ཕ་གི་ཕ་རིན་མཉམ་སྦྱོར་གྱི་དོན་ནི་ཐོག་མ་ཉིད་ལ་ཕ་གི་བ་བརྟེན་ནས་ནོར་བུ་ཚོ་ཡིད་བཞིན་ནོར་བུ་ཁ་དོག་རིན་པོ་ཆེ་འདི་ལ་གང་ཟག་དེ་ལྟ་བུ་ཅན་ཡིན། ཁོ་བོ་གུ་རུ་སེང་གེ་དེ་ད་སྲུང་འཁོར་ཡོད། སྲུང་འཁོར་གྱི་དོན་ཡིན། སྲུང་འཁོར་གང་ཡང་འདུག་བ། གོ་ཆ་ལ་བ་ནི་དེ་དང་དེ་ནག་ཁོང་རེད། ཁ་ས། དེ་འདུག་བ་ནི། དེ་ལ་ཡང་ལ་ཕུར་བུ་ཁུར། དེ་ནས་ཁོ་འཇུག་པ་དེ་ལ་སོགས་ན་མ་རེད་མ་རེད། ཕྱི་རོལ་ཡང་ལ་ཕུར་བུ་ཁུར། དེ་ནི་རིགས་ཀྱི་མ། ཉིན་རིགས་ཉིན་སེམས་དེ་ནས་ཁ་སོགས་དེ་སྨྱུང་གནས་ལས་འགྲོ་བ་དེ་ནི་རིགས་ཀྱི་དེ་ལ་དེ་ཉིན་སེམས་པ་དེ་ང་བ། ཨ་རྒྱའི་དེ་ཉིན་སེམས་མང་པོ་ཡོད་པ་དེ་ན་སེམས་དེ་ལས་གོ་དོ་དེ་ག་ག་ན་ཤེས། ད་དེ་ནས་འོ་རེད། ཕྱི་རོལ་ཡང་ལ་ཕུར་བུ་ཁུར་ས་དེ་ཁུ་ཕྱི་རོལ་ཕུར་བུ་ཁུར་ནི་སྲུང་འཁོར་གོ་བ། ཨ་ལི་ཀ་ལི་ཞེས་བརྗོད་ན་ཨ་ལི་ཀ་ལི་སེང་གེ་དེ་དེ་ཚོ་ལ་ཡ། ཨ་ལི་ཀ་ལི་དང་། ཨ་ལི་དང་ཀ་ལི་གཉིས་ལ་ནི་ཁྱོད་ཁོང་ལ་ཀ་ལི་དེ་ཚོ་རྒྱུ་ཁྱོད་ཡག་པའི་ཁྱོད་དོན་ཅི་ཞིག་ནི་མ་ཁྱེར་ཡོད་དང་། འདི་ལ་ཡ་ཨ་ལི་ཀ་ལི་ནི་དབུ་མ་ལ་ཚང་འདུག་ཡ་ནི། ཀུན་བཟང་མ་ལ་ངས་ཐང་ཆེན་པ་ཧ་ཐེངས་དང་པོ་32དང་། ཡིན་དུ་ཚོགས་འདུན་རྒྱ་ཆེ་ན་སྐྱེ་བོ་ཧེ་རྡོ་རྗེ་གསལ་རུ། གང་ཆེ་བ་ཡིན་དེ་གོ་ཐུབ་བ། ལུས་སྲོག་གཏོང་བ་སྔོན་འགྲོ་བ། ལུས་སྲོག་གཏོང་བ་སྔོན་འགྲོ་བ། དང་པོ་ནས་ཨ་ནི་ཞིང་དུ་གནས་ན་སྐྱེ་འོང་དུས་ན་ཕྱི་རོལ་གཏོང་བ་ཡིན་མ་ཡིན་བར་གྱི། ཁ་ལ་ཐ་དོན་གཉིས་སུ་མེད་ཡིད་བཞིན་གྱི་དམིགས་པའི་ལམ་གྱི་གཙོ་བོ་ཡིན་པའི་རྟགས་མཚན་དང་པོ་ནི་ཆོས་འབྱུང་ལ་ཞུགས་པ་ཆོས་འབྱུང་། དེ་དང་སྟོང་པ་ཉིད་ཆོས་འབྱུང་། ཆོས་འབྱུང་དང་པོ་རྩེ་མོ་ཕྲ་བ་ཞིག་ཐམས་ཅད་བྱེད་པ་ནི་འགྲོ་དོན་གོ་ཚོགས་པ་ལ་སྐྱེས་ནས་ང་ཚོ་ལྟ། ཆོས་འབྱུང་ནས་ནང་ལོགས་ཡང་ཡིན་དགོས་ཤིང་ལ་བརྟེན་ཟིན་པའི་སྦྱིན་པ་ཞིག་ལ་སྐྱེ་བར་ལ་བྱེད་པ་ཡིན་པས་དེ་སོགས་སྟོང་པ་སྔོན་དུ་བ་དེ་སྟོང་པ་ཉིད་ལ་སྦྱར་ནས་སྔོན་དུ་བ། འཇུག་པ་སྒྲ་ལ་སོགས་པ་འཇུག་པ་སྒྲ་ལ་སོགས་པ་ནི་འཇུག་པ་སྒྲ་ཟེར་མཁན་དེ་འཇུག་པའི་སྒྲ། འཇུག་པ་སྒྲ་ཟེར་མཁན་དེ་ཕར་ལྟ་དུས་ནཱ་ད་ལ་འཇུག་ནཱ་ད་ཟེར་ནཱ་ད་རེད་ད་ལྟ་ནཱ་དེ་ཚོ་ལ་ནཱ་ད་རེད། རྣལ་འབྱོར་མ་ལ་མ་ནུ་རེད། སོགས་པ་ནས་ད་ང་རང་ཚོ་མི་རེད། ལམ་གྱི་ནམ་མཁའ་ལ་ཤོར་བའི་བར་དོ་ལམ་གྱི་ཡོད་རེད་པ། དེ་ནས་མང་ཞིག་ནས་སྐུ་གསུམ་ལ་འཇུག་པ་མ་སྐྱེས་ནས་ད་ཡིན་ཟིན་སྟོན་གྱི་རྒྱན་དུ་ཡོངས་སུ་རྫོགས་པའོ་ཞེས་པ།